དེ་རིང་ང་རང་གི་རང་ཉིད་རང་གི་ཡུལ་ཐོན་དང་། སྤྱིར་ན་བླ་མ་དཀོན་མཆོག་གི་ཐུགས་རྗེ། ང་ཚོ་རང་རང་ཚོའི་སྔོན་བསགས་བསགས་པའི་བསོད་ནམས་བསགས་པའི་འབྲས་བུ། ལྷག་པར་དུ་ཀྲུང་གོ་གུང་ཁྲན་ཏང་སྲིད་ཇུས་བཟང་བོ་ནི། འདིའི་བཀའ་དྲིན་གྱིས་ང་ཚོ་ཁྱེད་ཚོ་འཇིག་རྟེན་གྲོང་བ་ཚོ་བཤད་ཀྱི་ཡོད་ནི་རེད། མི་ངོ་ལྷ་ངོ་འཕྲོད། ལྷ་ངོ་ཉི་མ་ཤར། དེ་ཡང་ང་རང་ཉིད་རང་གི་ཡུལ་བ་ཡོང་ང་ཅོ་ཉེ་བཞི་རྩ་ལག་རང་གི་རི་ལྷ་སྡེ་བ་ར་ཁྱད་པར་མེད་ནོ་ཐམས་ཅད་པོ་ཁ་ངོ་ཐུགས་རྗེ་སོང་ནོ། འདི་ངེས་པར་དུ་དགའ་ནི། དེ་དགོན་པ་གྲྭ་ཚང་འདི་ཚོ་མཚོན་ན། དགོན་ས་འདི་ཁར་སང་སྤྱིར་ན་ཙི་ག་ཙི་ག་ར་ཆེ་གི། ཨ་ཁུ་ཉི་མ་ཡོད་ས་ཚོ་སོང་ན་ཆ་རྐྱེན་ཚོ་དང་དེའི་ཧྲ་གི་ར། ཡིན་ན་ར་དགོན་པ་སོ་མ་རེད། ང་རང་གི་ཡུལ་གི་རང་གི་དགོན་པ་རེད། དེ་ཡིན་ན་འདི་ནང་གི་ཞག་མ་གཅིག་ག་གཅིག་བསྡད་རེད། ཁྱེད་རྣམ་པ་ཚོ་ཡིན་ན་ར་རྒྱབ་སྐྱོར་དུ་བྱེད་ནི་ཚ། ཡིན་ན། ཉལ་ས་ཚོ་ར་དེ་གི་ས་ཆ་ཚོ་ར་གཅིག་གི། དགོན་ས་མི་སྐྱིད་རྒྱུ་མེད་གི། ད་ཡིན་ན་ས་ཧོན་ད་དཔའ་པོ་ཟིག་རེད། ཡིན་ན་འདི་ནང་དགོན་པ་འདི་ཡིན་ན་ར། ད་ས་འདི་གི་ཆགས་གི་ཟེར་ནི་ད་མི་ཆགས་གི་ཟེར་ནི་ད་འགྱོ་རྒྱུ་ཟེར་ནི་ད་མི་འགྱོ་ཟེར་ནི། ཁྱེད་རྣམ་པ་ཁྱོད་ར་ཁ་འགྲོ་ཟིག་ག་ཟིག་མ་འཆམ། སྤྱིར་ན་དགེ་འདུན་པ་ཚོ་ཡིན་ན་ཐུགས་མཐུན་ཁྲིམས་གཙང་། ཐུགས་མཐུན་པ་འདི་དང་དང་མོ་རེད། དགེ་འདུན་ཐུགས་མ་མཐུན་དེ་གྲྭ་ཚང་ཟིག་གི་སྐུ་དོན་འགྲུབ་རྒྱུ་མེད། ད་ང་རང་གི་དེ་རིང་ཁྱེད་ཚོ་དགོན་པ་འདི་ཧོར་ར་ཐོང་ཟེར་རྒྱུ་ཡོད་ནི་མ་རེད། མ་ཧོར་ཟེར་རྒྱུ་ཡོད་ནི་མ་རེད། མེ་སྐྱེས་བུ་རྩ་བ་ཆེ་རེད། དགོན་པ་འདི་དགོན་ས་འདི་པཎ་ཆེན་རིན་པོ་ཆེའི་གསུང་ཡིན་ཟེར་ཐག་བཅད་དོ། དེ་པཎ་ཆེན་ཐམས་ཅད་མཁྱེན་པའི་གསུང་དང་ན་ངས་པཎ་ཆེན་རིན་པོ་ཆེའི་གསུང་ནོ་ར་དེ། ཤེས་ར་རྫོགས་ཡོད། ཁྱེད་ཅག་ཧོར་ར་ཐོང་སེ་བཤད་སུ་ཡ་ཡོད་ནི་མ་རེད་ད། དེ་མོ་ལམ་སྲོལ་མེད་གི། ཡིན་ན་ང་རང་གི་བསམ་ནོ་ཡིན་ན། དགོན་པ་འདི་ནི། ལོ་རེ་ལོ་ཆ་ཟིག་གི་ཚེ་ཞིག་བལྟས་ན། ངོ་མ་ཁྱེད་ཚོ་བོད་རིགས་དགོན་པ་འདི་ནི་བསམ་མི་སྲིད་གི་བསམ་གྱི་ཡོད་ན། དེའི་དུས་ཚོད་ལ་པཎ་ཆེན་ཐམས་ཅད་མཁྱེན་པ་ཡ་ར་ཅིག་ཤི་ན། དེ་ཡང་དཔར་དགོས་ན་ཁོང་རིག་གི་གསུང་བཟང་གནང་བཏང་ན་ད་གསུང་བ་འོ་གསུང་ནི་རེད། དེ་བར་དུ་ངས་པཎ་ཆེན་རིན་པོ་ཆེའི་གསུང་ནོ་ར་མི་ཉན་ན་གཞན་དུ་ཁྱེད་ཚོ་བཤད་སྲོལ་མེད། དེ་གཅིག་ཡིན། གཉིས་ན་ཁྱེད་ཚོ་འདི་ཁོང་ཚོ་བོད་སྐད་ལས་ཀྱི་དང་པོ་ཆེ་པོ་ལས་ཀྱི་ངས་བལྟས་ན་ཁམས་ཁོ་མ་ཐུག་ན་ཧ། ས་འདི་གི་ས་ཟིན་ན་མི་ཟིན་ན་ལོ་ཆ་ཟིག་གི་ནང་ཁྱེད་ཚོ་ཨ་ནི་སེམས་མ་འབབ་རྒྱུ་ཟིག་ཡོད་ཀྱི་རེད། དེ་དུས་ད་ཚོ་ད་ས་འདི་གི་ས་ཟིན་གི་བསམ་གྱི་འདུག་དགོན་པ་འདི་ཅིག་འཕྲོག་གི་བསམ་གྱི་འདུག་ན། དེ་དུས་ད་ཚོ་འདི་དབང་ཧུག་དགོས་ན་ར་ཧུག་ན་ད་ཆོག་གི། དེ་མིན་གི་འདི་དབང་ཧུག་ས་མ་ཟིན་ཧོར་གི་ཡང་རྫོགས། ཡང་མིན་ན་ལོག་ད་དེ་དགོས་ན་བེ་སང་གི་རྒྱུ་ནོམ་པ་ཐམས་ཅད་གྱོང་བས་སོང་། ཁྱེད་ཚོ་རང་རང་གི་ཚགས་སྐབས་ལས་ཐམས་ཅད་པོ་གྱོང་གི་ལ་སོང་ནོ་ནི་མེད་གི། དེ་ཡིན་ན་མི་ཧྲ་གི། ཁར་སང་ང་ཡར་བཤད་ནི་ཡོད་གི། དེ་གི་སྟབས་གི་དེ་རིང་ཆེ་ཁོ་ཡོད་ཆོ་འཛོམས་ས་འོ་གི་ཁ་བརྡ་བྱེད་རྒྱུ་དེ་ཡིན། མདོར་བསྡུས་ན། དགོན་པ་འདི་དཔར་ན་མི་དཔར་ན། གཙོ་བོ་ཐམས་ཅད་མཁྱེན་པ་པཎ་ཆེན་རིན་པོ་ཆེའི་གསུང་། ང་ན་ང་རང་གི་བཤད་ནི་ཡིན་ན་ངས་དེ་རིང་ཨོ་ཁྱེད་ཚོ་ད་ཡང་མི་ཧྲ་གི་དཔར་དགོས་ཟེར་ན་ཡ་ཆོག་གི་ཟེར་བཏང་ནི་དེ་རེད། དེ་ཡང་པཎ་ཆེན་རིན་པོ་ཆེའི་གསུང་ནི་ངས་བཤད་ནི་མ་རེད། གནས་ཚུལ་དེའི་སྟེང་གི་སེམས་མ་དེ་བཟུང་། དེ་དགོན་པ་ཡར་རྒྱས་གཏོང་རྒྱུ། སྤྱིར་ན་དགོན་པ་གྲྭ་ཚང་དེ་རིང་ནངས་ཁ་ཕྱོགས་ཐམས་ཅད་ན་ཁ་ལ་རྒྱ་གི་ཆོས་འདི་ལ་རྒྱ་གི་དབང་བ་སོང་། ཕྱོགས་རིས་གི་དབང་བ་སོང་། ཁ་ཕྱོགས་རིས་ལ་ལ་རྒྱ་ཡི་དེ་སྔ་མ་རང་གི་རྒྱུད་ཧྲག་དགེ་རྩ་དགེ་རྩ་གི་མི་འགྱུར་སྡིག་པ་གི་འགྱུར་སྐྱེ་བོ་རེད། ད་ཕྱོགས་ཡར་མར་བཟོ་ན་དགོན་པ་སེ་སེ་པོ་འདི་དབང་ཧུག་ཀོ་གི་ཧར་ཆེ་གི་ཧུག་ཚར་སོང་ཟིག་གཅིག་རེ་གཉིས་རེ་ད་ཞག་སྡོམ་པའི་བཀའ་ཆད་སོང་ཟིག་ཞག་སྡོམ་པ་འདྲ་མ་འོང་ནི་རེད། འབྲུ་ཆུང་སོང་ནི་རེད། ད་དེ་མོ་ཟེར་ན། ད་ཡང་ཡིན་ད་མིན་ད་ད། འདི་ཡང་མི་ཐོག་དགོས་ཀྱི་མེད་ཟེར། ཁ་ལ་རྒྱ་ལང་། རང་གི་རྒྱུ་ནོམ་པ་ཟེར་ནས་ད་རྒྱུ་མེད་གི། ཚོགས་བསགས་གི་འགྱོ་རྒྱུ་མ་རེད། དེ་ན་དེའི་དོན་དག་ཁམས་ཁོ་མ་ཐུག་ལོ་གཅིག་དང་གཉིས་སྡོད། བེ་སང་ཚོ་ཐམས་ཅད་པོ་ད་སོ་མ་ཡ་ར་ཅིག་རྒྱུ་མགོ་སེ་མགོ་ཟ་འབུད་གོ་ནོ་རེད། སན་ཀྲོང་ཆན་ཧུའེ་གི་འཕྲོ་གི་སྲིན་གྱི་ཡི་ཧོ་གི་དྲིན་གི་དེང་སང་བེ་སང་ཚོ་ལ་རྒྱུ་མགོ་ཡ་ར་སོ་མ་ཅིག་འབུད་གོ་གི་ད་འོང་ཤི་གོ་མ་རེད། ཡ་ར་བེ་སང་ཚོ་ཤི་གོ་གི་ལོག་ན། རང་གི་ཚོགས་བསགས་སྒྲིབ་སྦྱོང་ཡིན་ལ་བསམ་ན། དེ་དུས་ད་ཚོ་རང་གི་ལུས་ན་སྟོབས་ཤིག་ཡོད། ལག་ན་སྒོར་མོ་ཡོད། ལས་དགོས་ན་ཟ་མོ་རེད། དེ་རིང་ནངས་ཀ་སོ་མ་ནད་པ་ཚོ་ཡིན་ན་ཅིག་དྲག་གི་ཡར་ལངས་གོ་དུས་ད་ཚོ་ཡང་ཟ་རྒྱུ་འཐུང་རྒྱུ་བྱེད་ངན་སོང་ན་ཡང་ཕྱིར་ར་དཀའ་སློང་རྒྱུ་ད་མི་རག་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཆུའི་ཚིགས་ཁ་ཁ་རུ་ཟིག་སོང་ན་ར། ང་ཚོ་སངས་རྒྱས་ཀྱི་རྗེས་འཇུག་ཐམས་ཅད་ཀྱི་སྔ་མ་ཡིས་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ང་ཚོས་སེམས་ཅན་གྱི་དོན་སྒྲུབ་དགོས་ནི་རེད་མ་གཏོགས་སེམས་ཅན་གྱི་སྐྱིད་སྡུག་ག་མ་བརྟེན་ང་ཚོ་རང་གི་སྐྱིད་ཐབས་བདེ་ཐབས་ཡིན་ཙང་ནི་སངས་རྒྱས་ཀྱི་དགོངས་པ་དང་མཐུན་པ་མ་རེད། དེ་གི་ཐབས་ཀྱི་ཁྱེད་ཚོ་འདི་དབང་ཧུག་རྒྱུ་ར་དེ་ཚོ་ཁམས་ཁོ་མ་ཐུབ། ང་རང་གི་བསམ་ཚུལ་དེ་ཡིན། ང་མ་བུ་གི་ཉེ་མ་ཆུ་གི་གཏམ་འདྲ་འདྲ་ཡིན་ཁ་ན་རེད་ད། ད་ཡིན་ན་ཡང་གཅིག་ན་ང་ཀྲུང་གོ་རྒྱལ་ཡོངས་ཀྱི་ནང་བསྟན་མཐུན་ཚོགས་ཀྱི་ཅིག་འགོ་འདྲེན་པ་ཟིག་གི་ཚུགས་པ་རེད། དེ་འདང་བརྒྱབ་ན་ད་ཞིང་ཆེན་གང་གི་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལུགས་ཚོ་ཐམས་ཅད་ང་རང་གི་བསམ་འཆར་བཤད་རྒྱུ་དབང་ཆ་ཡོད། ཡིན་ན་ས་ཆ་འདིར་མཚོན་ན་ང་འདི་ག་མཚོན་ནས་སོང་ན་ལོ་རྒྱུས་ཀྱི་ཐང་གི་སོང་ན། ང་ར་ཇག་དོང་དཔོན་ཚང་གི་སྐྱེས་ནི་རེད། ནང་གི་ལོ་རྒྱུས་ཀྱི་སོང་ན། ཡང་དགོན་པའི་དགོན་བདག་བསྟན་པའི་བསྟན་བདག་ཟེར་ན་མི་ཆོག་གི་མེད། དེ་ག་རང་གི་སེམས་མ་ཤར་ནོ་བསམ་འཆར་བཤད་རྒྱུའི་དབང་ཆ་ཡོད་གི་པ། དེ་ག་ཐབས་ཀྱི་ཚིག་བཟོ་བ་ཧ་ནི་ཡོད་དོ་ཅིག་བཤད་ནི་ཡིན། མ་ཁ་གཙོ་བོ་དགེ་འདུན་པ་ཆོ་ཐུགས་མཐུན་ཁྲིམས་གཙང་ཆེ། རང་གི་འདུག་ས་འདི་གི་ཧྲ་གི་ཟེར་ནི་མི་ཧྲ་གི་ཟེར་ནི་ཧྲ་ར་མི་ཧྲ་ན་རང་གི་དེ་དོ་བདག་ཆུང་ཆུང་ཟིག་མ་ཁ་གཙོ་བོ་དགོན་པ་གྲྭ་ཚང་རང་གི་དགེ་འདུན་ཐུགས་མཐུན་ཁྲིམས་གཙང་ཟིག་རེད། དེའི་ཐང་གི་ངས་སྔར་ཟིག་གི་ནས་དེ་ཟིག་མི་ཧྲ་གི་ཟིག་ཡོད་རེད་ཁ་མི་ཉན་གི་ད་དེ་ཡིན་ན་གཅིག་གི་གཅིག་ག་ཧོ་སོང་གི་མ་འདུག་དེ་ཡིན་ན་ལ་རྒྱ་ཕྱོགས་རིས་གི་ལོ་ཧོར་གི་ཟ་དགོན་པའི་ནང་ན་གཅིག་གི་ཕྱོགས་གཉིས་གི་ཕྱོགས་ཕྱོགས་གཉིས་ཡོད་ན་གི་ལ་དགོན་པ་མི་ཧྲ། དགེ་འདུན་ཐུགས་མཐུན་མ་ཡོང་། དེ་ཚོ་ཨ་ཐར་གི་ཐུགས་ལ་བཟུང་གཙོ་བོ་རང་གི་སྔན་གི་རང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་དགེ་བ་ཆེ་ཟིག་ནི། ཐར་པ་དོན་དུ་གཉེར་ནི། ཨེ་ན་རང་གི་རྒྱུད་འདི་ལྟར་ཐབས་ཟིག་བློ་ཁ་ནང་ཕྱོགས་སངས་རྒྱས་ཀྱི་གསུང་ཐམས་ཅད་པོ་རང་གི་སེམས་གཏིང་སར་རྒྱུད། རང་གི་བློ་རྒྱུད་ལྟར་ཐབས་ཟིག་ཡོང་ན་ད་ཆོས་ཆོས་སུ་འགྲོ་རྒྱུ་རེད་བ། ཡིན་ན་གྲྭ་ཚང་ཚོ་ཐུགས་མཐུན་ཁྲིམས་གཙང་ཟིག་སྒོ་ནས་རང་གི་སྔན་གི་སྒྲིག་ལམ་ཚོ་གང་ཡོད་ཐམས་ཅད་པོ་ཕྱག་བཞེས་བཟོ་མ་ཉན་པ་ཟིག་ཡིན་ན། དེའི་འཕྲོ་ནས་ཕྱིའི་འདུ་འོང་ར་རྩིག་པ་ཐིག་དུས་སླ་མོ་རེད། དཀའ་མོ་མ་རེད། དཔེ་བླངས་ན་ང་ཚོ་བླ་བྲང་བཀྲ་ཤིས་འཁྱིལ་ཡིན་ན་ར་ད་ལོ་ཚོགས་ཆེན་འདུ་འོང་ཉེ་ཤོར། གྱོང་གུད་ཆེན་པོ་རག་སོང་བས། ཡིན་ན་ཏང་ཀྲུང་དབྱང་མི་རིགས་གྲངས་ཉུང་ར་ཆོས་ལུགས་ཀྱི་སྲིད་ཇུས་ཡང་དག་པ་ཡིན་ནོ། དེའི་རྐྱེན་གྱིས་ད་རེས་ཚོ་ང་ཚོ་ཡིན་ན་ར་སྒོར་མོ་འབུམ་ཐེར་བརྒྱད། ད་སོ་ཀྲུང་དབྱང་འགའ་ན། ལོ་ཙཱ་མ་ནས་ཕྱིར་ལས་རྒྱུ། དེ་ཕྱི་རྩིག་པ་ལས་རྒྱུ་ཐིག་ཐིག་ཙམ་མོ་རེད། མ་ཁ་གཙོ་བོ་རང་རྒྱུད་ཀྱི་རང་གི་སེམས་རྒྱུད་འདི་རྒྱུ་དེ་རང་རང་ཐུག་ཡོང་ནོ་མ་གཏོགས། གཞན་ཟིག་གི་ཙམ་པོ་ཡིས་རང་གི་སེམས་རྒྱུད་འདི་དགོས་ནས་ནི་དེ་བ་ནི་མ་རེད། དེ་ལྟ་བུ་ཁྱེད་རྣམ་པ་ཚོ་ཉམ་ཆུང་ཚུལ་མཐུན་གྱི་སྒོ་ནས་རང་རང་སོའི་བསླབ་གསུམ་གྱི་ཉམས་ལེན། འཆད་ཉན་བཤད་སྒྲུབ་ཀྱི་བྱ་བ་གར་གང་ཡོད་ཐམས་ཅད་མ་ཉམས་པ་རེད་རྒྱུ་ཐུགས་ལ་བཟུང་། དེ་རིང་འདི་ན་གྲོང་བ་ཚོ་མང་མེད་ཀི་ར་ཁ་སང་ཕྱི་རོགས་ལོག་སོང་ནི་རེད། ཁ་བརྡ་ཡི་གི་མ་སོང་། ད་ཁྱེད་ཚོ་འདི་ན་སྐྱེས་ཧོར་མོ་ད་འོང་མི་ཉུང་ནི་ཟིག་ཡོད། ཡིན་ན་ངས་དེ་རིང་གི་ཁ་བརྡ་ཁྱེད་ཚོ་བཤད་ར་སོང་བ། རང་རང་གི་རི་ཁ་ཁྱིམ་མཚེས་སོ་ཉེ་བཞི་རྩ་ལག་སོ་ཁ་བརྡ་ངོ་ཤེས་སོ་ཚང་མ་རེ་ཤོད། དགོན་མཛོད་དགེ་བཞག་སྟོན་པ་ཟིག་ན་སྔན་ཟིག་ཡིན་ན། ང་ར་ད་ལོ་ཕོ་ལོ་60་ཐམ་པ་བུད་དང་། བཞག་སྡོམ་གི་རྒྱུ་མཚན་ངས་ཤེས་ནི་རེད། ང་ར་ཆི་མོ་ཟིག་རྒྱུ་ནོམ་པ་ཆི་མོ་ཟིག་ཡོད་ར་ཁ་ཟས་གོམ་པ་ཆི་མོ་ཟིག་ཡིན་དེ་ངའི་སེམས་ན་ཡོད། བཞག་སྡོམ་འདི་སྡེ་བ་བུ་རབས་ཟིག་ཡིན། རྐུན་མ་ཇག་པ་མང་ས་ཟིག་གཞན་ཚོ་གི་ཐུབ་ཚོད་ཡིན་ན་ཚོ་ཐུབ་ཚོད་ཡིན་མི་ཐུབ་ས་ཟིག་གསང་ན་ཅིག་ཡོད་ས་ཟིག་རྒྱུ་ནོམ་པ་མེད་ས་མེད་ས་ཟིག་ཉིན་དེ་ཡིན་ན་མེད་པོ་མང་། དེང་སང་ཁ་རྩང་ཚོ་ཅི་བསད་ལྟ་རྒྱུ་ཡིན་ན་ར། ད་མྱི་ཧོན་ད་ཇེ་མང་སོང་། རྒྱུ་ནོར་སོས་ས་མ་ར་ཇེ་མང་སོང་། ང་དགའ་ནི། ཡིན་ན་ར། མ་ཁ་གཙོ་བོ་སྡེ་བ་ཚོ་ཡིན་ན་ར། རང་གི་འཚོ་བསྡད་ན་ཉལ་བསྡད་རེད། རྒྱལ་ཁབ་བ་གཅེས་སུ་ཡིན་ན། ཏང་གི་འགོ་འདྲེན་འདྲ་རང་རང་ཚོ་ཁ་ཁ་འཕྲོ་ཚོ་ཁ་ལས་ཚིག་བརྩིས་ན། མེ་ཏོག་ག་མགོ་གཡོག་ཟེར་ནོ། མྱི་མགོ་རྔ་ཟེར་ནོ། མྱི་མགོ་རྔ་མེད་མེ་ཏོག་ག་མགོ་གཡོག་མེད་ན། ས་སྐྱ་བཀྲ་ཤིས་ལོ་ལོན་ཡོང་ནི་མ་རེད། ལྷག་པར་དུ་ཆུང་ཆུང་ཚོ་ཡིན་ན་ར། རང་གི་ལོ་ལོན་ཚོ། ཁྱི་རྐུན་འཇམ་སྤྱོད་དྲི་ཆུ། ཁ་ལན་ཚིག་གསལ་ཆེ། རང་རང་ཡང་འོར་གི་ཤ་ལ་ལོ་ལོན་དགོས། ལོ་ལོན་ཚོ་ཁ་ཚག་ཚིག་རེ་མང་གི་མ། ལོ་ལོན་སོང་ན་བཤད་རྒྱུ་མང་ནོ་དཔེ་རེད་རེད། ཡིན་ན་ར་ཚོ་ཡང་གི་ཕ་མ་རྩིབ་ཀར་ཡིན་ན་རང་རང་ཚོ་ཚེ་རིང་རྒྱུ། བསམ་པའི་དོན་འགྲུབ་རྒྱུ། ང་ནི་རྒྱ་དེ་མོ་གཏམ་དཔེ་ཟིག་བཤད་རྒྱུ། རྒད་པོ་ཟིག་གི་ཁུར་གི་བུ་ཟིག་ཡོང་ནོ། རྒད་པོ་རང་གི་ཧ་དེ་ཤ་སོང་། ཨང་བ་གི་ང་ཤ་སོང་། དེ་ད་སེམས་མ་འདི་ཉིན་རྒྱང་གི་འདི་ཨ་ཡོག་ཡིན་འདི་དགོས་ནོ་དེ་དཀའ་མོ་ཟིག་ཉིན་ཚིག་སེའུ་འདི་ཤིང་རྟ་འཁོར་ལོ་ཟིག་གི་ནང་དྲུད་ལས་སོང་མ་ར་འབྲི་ཆུའི་ནང་ཨ་ཡིག་དང་ཨ་འོར་གི་འདི་སྡུག་ཏག་གི་ད་རེད་མ། ཧ་རྒན་གི་ད་ཆི་མོ་བཤད་ན་ཨ་ཉི་ང་ཧ་བོ་རེད། ཆུ་ཁོ་ཆུ་ནང་ཨ་ཡིག་མ་གཏོང་ར། ད་ཁོ་ཆེ་ན་སྔོན་བསགས་གི་ལས་གི་གོང་ཤ་སོང་ནི་རེད་མོ། ཁོ་བསམ་གཟས་ཀྱང་མ་ལས་ནི་མ་རེད་མོ། ཆི་མོ་ཁ་བརྡ་ཡི་ལས་ཞི་ལི་ཁ་མ་ཉན། མ་ཉན་ན་ན་ཞི་ལི་གི་ད་ཆུ་ཁུ་འབྲི་སྐྱེས་པོ་འཁོར་ལོ་འདི་མཚོན་ཟིག་ཡག་པ་ཟིག་ཐོང་། ཏང་ཟོ་ཐོང་ཟིག་གི་བ་ཡག་པ་ཟིག་ཁྱེར་ཞོག་ཞོག་དེ་ཞི་ལི་ད་ཁྱེར་རེད། ད་ཁྱེར་ཞོག་ནང་གི་ཆུ་ཁོ་ཆུ་ནང་ཨ་ཡིག་གཏོང་ནི་རེད་ལ། དེ་ཆུ་ཞི་ལི་འོར་གི་ཆོ་ཆུ་ནང་ཨ་ཡིག་གཏོང་ནི་ཐང་། ད་དེ་ཐ་ཚོ་ད་ཆུ་མ་མཐའ་ཆུ་ནང་ཨ་ཡིག་དེ་ཐ་ཚོ་འབྲི་སྐྱེས་པོ་ཤིང་རྟ་ར་ཆུ་ཁོ་ཟིག་ན། ད་ཆུ་སེ་མ་ར་སྡུག་བསྔལ་ཟིག་སྐྱེ་རྒྱུ་ཡོད་ནི། དེ་དེ་གི་ཤིང་རྟ་ཚོ་སྔ་སེ་ཁྲིག་ཁྲིག་བྱས་ཤོག་ར་ཆུ་ཞི་ལི་འོར་གི་ཆོ་ཆུ་ནང་ཨ་ཡིག་རྒྱུ་རེད། ད་ཁིར་གི་འདང་ཟིག་རྒྱག་ཡིན་ད་ངེས་ངེས་ཁོ་ར་འོར་གི་ཟིག་འདི་མོ་ཟིག་ལོག་སོང་ན་ཁོ་བས་ར་ཁོ་ཆུ་ནང་ཨ་ཡིག་བཏང་ན་ཆིབས་བྱས་སམ་ད་ཆུ་ནང་ཨ་ཡིག་རོགས་མ་ཆོ་ལ་ཤར་ཆི་ཆུང་། དཔེ་བླངས་ན་དེ་འདྲ་རེད། རང་རང་ཚོ་ཡིན་ན་ར་ལོ་ལོན་དགོས་གི་མོ་ཁྱོད་ཨ། རང་གི་ཕ་མ་བུ་ཕ་མ་ཚོ་རྩིབ་ཀར་མ་ཡིན་ན་རང་གི་བུ་ཕྲུག་ཚོ་རང་ག་ར་རྩིབ་ཀར་ཡིན་གྱི་མ་རེད། འཕྲོ་རེ་མགོ་སྡུག་ཡོང་རྒྱུ་གཅིག་རེད། རང་གི་ཕ་མ་ཚོ་གཅེས་སྐྱོང་རེ་བྱེད། ཕ་མ་ཚོ་ཡིན་ན་ར་རང་གི་བུ་ཕྲུག་ཚོ་སེམས་རེ་སེམས་དཀར་རོ་རེ་བཟུང་ཁ་ཚག་མང་བཤད་གི་མ་འདུག་ཁོ་ཚོ་རང་གི་ལག་ཆགས་སོང་ན་རང་དོན་རང་གི་ལས་རྒྱུ་རེད་མ། དེ་ད་ཚོ་ཤི་སོང་རུང་ཚང་མས་ར་ང་ཕ་མ་དྲིན་ཆེན་པོ་དེ་ཟིན་ན། རང་གི་ཤི་སོང་རུང་ཚང་མས་ལ་མ་དགོས་ན་ཤུ་ན་མ་ནི་འདོན་ནི་འདོན་ན་ཧྲ། དེ་མིན་ན། ཤི་དུས་ཐག་ཚོད་ར་ཤི་སོང་ནས་འཕྲོ་གི་ར་ལ་ཆོག་གི་གི་དེ་ནི་རང་ག་ར་མི་བསམ། ཡིན་ན། ངའི་ཧར་ཆེ་ར་དེ་ངའི་མ་ཤི་གོང་བ། གཅིག་གི་གཅིག་ག་འཁོན་བཟང་རེད། ཤི་སོང་ནས་འཕྲོ་གི་ད། ངའི་ཕ་མ་དྲིན་ཆེན་པོ་དེ་ངའི་ཟས་ཞིམ་པོ་ཁམ་གང་སྟེར་གྱི་མ་སོང་། གོས་འཇམ་པོ་ཁ་གང་འགེབས་ཀྱི་མ་སོང་། དེ་སྙིང་མ་མ་གྱིས་ཟིག་ད་མིག་ཆུ་ཧེ་ད་ད་དགེ་བ་མེད་གི། ཚེ་ཕྱི་མ་ཕྱི་མའི་ངོ་སོང་དུས་གར་སོང་ཆ་མེད། ཚེ་འདིར་སྣང་ན་འོ་དུས་ད་དོ་ད་གཅིག་གི་གཅིག་ག་རྩིས་རྩུབ་སྐོར་ཟིག་བཞག་ན་ད་ཧན་ཐོག་གི། ཨེ་ན་ཁྱེད་ཚོ་ཧ་ནེ་འཁོན་བཟང་རེས་མ་ཡིན། ལྕགས་ཀྱི་འཆམ་སུ་མ་ཡིན། སྐུ་ཡི་སྒོ་སྐྱེ་གི་ཉིན་འདི་ཡིན་ན་མདོར་གྱི་བཞག་དོན་པ་མེད་པོ་རེད། ཁ་མ་ཟོས་རྒྱབ་མ་ཁེབས། ཁ་མ་ཟོས་རྒྱབ་མ་ཁེབས་ན་སྐུ་ཚེ་ག་རེ་མ་ཡིན་ན་ཁག་མེད་གི། དེང་སང་དེ་མོ་མ་རེད། རང་ག་རྒྱུ་འཚོ་སྐྱོང་ཡིན་གྱི་ཡོད་གི། སྐུ་ཡི་སྒོ་སྐྱེ་མེད་གི། འདི་སྐུ་ཡིན་ན་ད་ལྟ་བོ་ཧྲ་གི། དེའི་སྐུ་ཡི་གི་ད་བོ་རབ་ཟིག་ཡིན་ཟིན་དུས་ད་གོམས་གཤིས་ཧ་ཅང་ཨ་ཧ་མ་ཟིག་དེང་སང་གི་སྤྱི་ཚོགས་གསར་བ་ཡིན་ན་ད་ལྷག་པར་དུ། བཟང་བོ་ཟིག་མ་རེད། དེ་ནི་ཁྱེད་ཚོ་ཕྱིན་ཆད་ཀར་ང་རང་གི་བསམ་མནོ་ཡིན་ན་དགོན་པ་གྲྭ་ཚང་འདི་མོ་ཟིག་ཡོད་གི། ཨ་ལགས་རྣམ་པ་རེ་ཡོད་གི། མཛོད་དགེ་ཁྲི་བ་ཡོད་གི། ཁྱེད་ཚོ་ཧ་ནེ་ཡོད་ཅི་ཕྱིན་མཛོད་དགེ་བཞག་དོན་པའི་མ་མཐའ་མིན་ན་ར་ནང་སྐྱིད་བཟོ་རུ་སྐྱེད། ཉི་མ་ལོ་ཁར་ཀི་རེ་ཡིན་ན་སྐྱིད་སྐྱེད། ཞེས་རང་གི་ཧར་སོང་སྐྱིད་ན་དེ་གི་ས་ར་ཧོ་ར་སྐུ་རྒྱུ་རེད། དེ་ཧར་འདྲ་འདྲ་ར། རང་གི་སྐྱིད་ད་རང་གི་སེམས་ང་ལ་རིན་པ་མ་དགོས། ད་སང་ད་ང་ཁེ་བཟང་ཆེ་པོ་ཟིག་བྱུང་སོང་བསམ། ད་དེ་ཡང་ཅུང་ཆེན་པོ་ཟིག་རག་སོང་། དེ་གི་རང་རང་གི་དེ་སྐྱིད་སོང་ད་ཚོ་རང་གི་སེམས་མི་བདེ་ཨའོ་ངི་ཙི་གོ་བསམ་པ་སྐྱིད་སོང་། སྙིང་འཕར། ད་གཅིག་གཅིག་ད་གཅིག་པ་རེད། དེ་ནི་ཕྱི་ཚོ་ར་ཕྱིན་ཆད་ཀྱི་ལྕགས་ཀྱི་འཆམ་སུ་མ་ཡིན། དེ་ཚུན་ཆད་ཀྱི་ས་འདི་ཚོ་ཡིན་ན་ར། མྱི་ཇེ་མང་སོང་། རྒྱུ་ཇེ་ཕྱུག་ག་སོང་། དེ་ཡིན་ན་ས་ཡིན་ན། ཉིན་དེ་ཚོ་ཡིན་ན་མཛོད་དགེ་གཞུང་དམ་གཞུང་ཆེན་མོ་ཟིག་ཡིན་ད་ཨ་ཆུའི་སེམས་ན་ཡོད། ཆུ་དྲིའི་ལམ་གང་ན་ཡོད། ནི་མོ་མཁར་ཁང་བ་མང་ཟིག་གང་ན་ཡོད། ཚུན་ཆད་ཀྱི་དེང་སང་ནི། ས་གོ་ཙི་ག་རེ་ཇེ་ཆུང་བ་སོང་། མྱི་ཇེ་མང་རྒྱུ་ཇེ་ཕྱུག་ག་སོང་དུས་ན། ས་གི་འདང་མི་འདང་ཟིག་ཡོད་རྒྱུ་དེ་ས་གང་ཡིན་ན་དེ་རེད། ཕྱོགས་ཐམས་ཅད་ལ་དེ་རེད། ང་རང་ཟེར་ན་ང་རང་ག་ཡིན་ན་ར། སྤྱིར་ན་ང་གཅིག་བླ་མ་ཟིག་གི་ཚུགས་པ་རེད། བླ་མ་ཡིན་ན་ཆོས་འདོན་ནོ་རེད། འཇིག་རྟེན་གི་བྱ་བ་ལས་ནོ་མ་རེད། ད་ཡིན་ན་ཡང་སེམས་ཅན་གི་འགྲོ་དོན་ཟིག་ག་ཐུག་ན། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། གསུངས་ནི་རེད། སེམས་ཅན་གྱི་དོན་ཟིག་སྒྲུབ་དགོས་ན་མྱི་གི་ནང་གི་བསྡད་འདུག་ས་མེད་ན་འདུག་ཐུབ་པ་ཟིག་གསུངས་གི། དེ་གི་སྟབས་ཀྱིས་བོད་ཁ་བ་ཅན་འདི་ཁ་འཆམ་པོ་ཟིག་ཡོང་ན། རང་གི་རང་ག་མ་ཟིན་ཧ་ནི་ནང་བ་མེ་མ་ཡིན་ན་འོ་མཚོ་ནང་ཆག་མ་ཡིན། བསམ་པ་དེ་བཟུང་ན་རང་ཞིག་ནང་ལ་ལོང་བ་ཅིག་གི་སྐྱོན་འདྲ་བཤད་དེ། ས་དོན་ཆོས་དོན་ཚོ་ཐམས་ཅད་པོ་མང་ང་ཟིག་ཐག་བཅད་ནས་ཚིག་ཡིན། ད་ཁྱེད་ཚོ་ཡིན་ན་ར་ནང་ནང་ཚོ་ཨ་ནི་ཐང་བ་ར་འདི་ཚོ་ར་ཧར་ཚུར་ར་རྡོག་རིས་ཚོ་མང་ང་རྒྱབ་ཟིག་མོ་མ་ཡེ། ཕྱིན་ཆད་དོན་དག་ཆི་ཟིག་ཡོད་ན་ར་ཐང་བ་ད་རི་བཤད་ན་ཧ། ཡ་ར་དང་ཡིག་ན་མ་ཧ། ཉིན་དེ་སྤྱི་ཚོགས་ཉུང་བ་ཡིན་ན་ད་མི་བཟང་ངན་འདི་རྟིང་འཇོག་དེ། ད་རང་གི་ཅིག་མ་ན་ཆེ་ཐབས་སོང་མོ་དེ་གི་ས་ར་ར་མགོ་ཐོག་དང་ཡོང་རྒྱུ། དེང་སང་རྒྱལ་ཁབ་ཀྱི་སྲིད་ཇུས་ཧྲ་གི། ཏང་ཀྲུང་དབྱང་ཡོད། གུང་ཁྲན་ཏང་ཡོད་གི། མི་དམངས་སྲིད་གཞུང་ཡོད། ཕྱི་ས་ཤོབ་ས་ཡོད་གི། ཨང་གི་བཅོས་མའི་བསྡུར་སེམས་ཆེ། དེ་ཏང་གི་མྱི་གསོ་བྲིས་རྒྱུན་དེ་བྲིས་དཔོན་དང་རིས་མ་ཡིན། དེ་ཡིན་ནོ་གི་ཧར་མི་ཐོག་ལོ་རྒྱུས་བཞག་སྟོན་པ་ཆི་མོ་ཟིག་ངར་བཙོང་ཚང་མེད་ལ་ཨ་ནི་ཐང་བ་ད་ཡི་ཚར་འགྱོ་རྒྱུ་ཟེར་རྒྱུ་ཡོད་རྒྱུ་མ་རེད། ཁ་ཆོ་ཆི་མོ་ཟིག་ངར་ན་ཁྱེད་ཅོ་ར་ད་ཡོང་རྒྱུ་ཟིག་ཡོད་ནི་མ་རེད། ད་ཧར་སེར་ཉ་ནོར་སོང་ན་བར་ཟིག་གི་ས་མཚམས་ཟིག་དགོ་ནོ་དཔེ་རེད། དེའི་ཐང་ཙི་གེ་རེ་ས་ར་ཁྱི་ཐ་ཟེར་གྱི་ཙི་གེ་རེ་ཧ་ར་ཁྱི་ཐ་ཟེར་གྱི་དེ་མོ་ད་གི་ཙི་གེ་ཡོད་རྒྱུ་རེད། ཙི་གེ་རེ་མེད་ན་དོན་དག་ཟིག་འགྲིག་རྒྱུ་ཡོད་ནི་མ་རེད། དེས་ན་ཁྱོ་ཁམས་ཆེར་མ་ཧྲི་ན་ཧྲ། དེ་རིང་ནངས་ཀ་ཏང་ཀྲུང་དབྱང་གི་ཀྲིན་གི་ཨ་ཆོ་བདེ་སྐྱིད་འདི་མོ་ཟིག་འཛོམས་མོ། ཉིན་དེ་ཟིག་ན། རིག་གནས་གསར་བརྗེ་གི་ཐག་ཚོད་ཙི་གེ་ཙི་གེ་ཟིག་མ་འགྲིག་ན་འཐབ་རྩོད་ཡི་ཡ་ར་ཙམ་མགོ་ཤ་བཀོན། དེའི་ཐག་ཚོད་ས་རྩོད་རྒྱུ་མེད། དཔོན་གཙང་རིགས་ཡི་རྒྱུ་ར་མེད། སྐམ་པོ་ལྕགས་ཡིན་གྱི་གི་དེའི་ཐག་ཚོད་བུ་རབ་ཡིན་ཟེར་རྒྱུ་ར་དཀའ་མོ་ཟིག་ད་དེང་སང་སྲིད་ཇུས་འཇམ་སོང་ན། དྲིན་ཚོད་ལྷོད་བཏང་ན། བཤད་རྒྱུ་མང་ཟིག་ཡོད་ན། དེ་ཅིག་མི་ཧྲ། རྒྱ་བཟོའི་ནང་ན་ར་འུ་ཆོ། སྲིད་དབང་སྒེར་འཛིན་ཡིན་དགོས། འདི་ཅོ་བཙན་པོ་ཡིན་དགོས་མི་དགོས། འདི་ཅོ་ཅིག་ལྷོད་དུས་བཤད་རྒྱུ་ཏག་ཏག་ཅེ་ཡ་ཧ། དེ་མོ་ཟེར་ནས་ར་ཡོད། དེ་འདྲ་འགྲོ་ནས་རང་གི་བོད་མི་རིགས་ར་ཁ་ལ་རྒྱ་ཟིག་ཡོད། དེ་ག་ཐབས་ཀྱི་ཕྱིན་ཆད་ཀྱི་ཆི་ཟིག་མདོར་བསྡུས་སོང་ན། ཇག་གི་འཆང་གསུམ་འཁོན་རྫོང་རིའི་གདོང་རིས་དེ་མོ་མ་རྒྱུ། དོན་དག་ཆི་མོ་ཟིག་ཡོད་ན་བསྡད་རེ། ཐང་བསྡད་རེ་བཤད་ན་ཧྲ། དེ་བཤད་ས་ཤོབ་ས་ཡོད། ཕྱིན་ཆད་གཙོ་ཆེ་བོ་ཧ་ནི་སེམས་མ་དུ་བཟུང་། ཕྱིན་ཆད་ཀྱི་ང་ནང་ནང་གཞན་ནང་ཡོང་དུས་ཀྱི་ནི་བཤད་ཀི་བསྡད་ནོ། ང་ཚོ་བོད་འདི་མི་རིགས་གཞན་གྱི་རྗེས་སུ་ལུས་འཇོག་དགོས་སྐྱིད་པོ་ཆེ་རེད། པཎ་ཆེན་རིན་པོ་ཆེ་རེད། ས་གང་ན་ཡིན་ན་བླ་མ་རྣམ་གསུམ་ཡིན་ན་བོད་ཁ་བ་ཅན་གྱི་མི་སྣ་མཐོན་པོ་སུ་ཡིན་ན་ཐམས་ཅད་པོ་བསམ་པ་གཅིག་ཐུབ་ཀྱི་དགོས་གི། ད་རིག་གནས་མེད་ནོ་འདི་ད་མ་བཟང་བ་གི་རེད། ད་འདིའི་སྟེང་ཧོན་ད་གཙོ་བོ་ཡི་གོ་ནོ་དུ་ཁྱེད་ཚོ་ངོ་མ་བླ་མ་དད་པ་ཡོད། ཨ་དགའ་སོ་ཁ་ལེན་ན་བསམ་ན། རང་གི་ས་ཆ་གི་ཞ་ཡི་ཚོ་སློབ་གྲྭ་ནང་བཞག་ཡི་གེ་ཨ་ཙ་རེ་སྟོན་དགོས་ཀྱི། ཡོན་ཏན་དུ་མེད་དུས་ད་ཚོ་སྤྱི་ཚོགས་ཇེ་འཕེལ་དྲ་ཇེ་འཕེལ་ཇེ་རྒྱས་ར་ཇེ་རྒྱས་སོང་། ཚན་རིག་ཇེ་དར་དྲ་ཇེ་དར་སོང་དུས་ད་ཚོ་ཤེས་ན་ཉིས་རྩ་མི་ཆོད་དུ་ཟིག་ལོག་ཆོག་བོད་མི་ཡིན་ན་ར་མི་རིགས་གཞན་དང་འདྲ་འདྲ་རེད། ཁ་ལག་པ་རྐང་ལག་དབང་བོ་ལྔ་བོ་གང་ཡིན་ན་ར་གཅིག་ག་ར་གཅིག་ག་ར་ཉུང་ནི་མ་རེད། ཧ་ནི་བོ་འདྲ་འདྲ་རེད། དེ་མ་ཟད་ང་ཚོའི་བོད་ཡིག་ཚོ་ཡིན་གྱི་ན་འཛམ་གླིང་ན་ད་བོ་མྱིང་གྲགས་ཆེན་པོ་ཡོད། དེ་ཡིན་ན་ར་ང་ཚོ་མི་རིགས་ཀྱི་རྒྱུས་མི་ཆོད་ཆེ་པོ་ལྟ་བ་ཡོན་ཏན་མེད་ནོ་འདི་སྐྱོན་གི། ད་འདི་ཐང་ཨ་ཁུ་ཉི་མ་ཚོ་སློབ་གྲྭ་ག་ཚོ་ངོ་མ་ཧ་གི། ང་ཀླད་པ་དེ་དེ་འདྲ་མི་ཧྲ་ནས་ན་ཐང་ཁྱེད་ཆོ་ལོ་ལོན་ཚོ་སེམས་ན་ཐང་རྒྱབ་ན་ངི་འདི་ཀླད་པ་རེ་དེ་འདྲ་མི་ཧྲ་བསམ་གྱི་དེ་ཡིན་གི། ང་བླ་མ་འདྲ་རེད་ཨ། ང་སངས་རྒྱས་ཀྱི་བསྟན་པ་དར་ན་མང་གི། སངས་རྒྱས་ཀྱི་བསྟན་པ་ཉམས་ན་ངས་མ་སོང་། དེའི་ཐོག་གི་ཅ་རེ་ཅི་རེ་མ་ཤེས་ལྟ་བ་གྲོགས་པོ་དེ་ནི། དེ་ཡིན་ན། བླ་མ་གྲྭ་བ་ཟིག་ཡིན་ན་ར་གཙོ་བོ་བཟང་བོ་བྱ་དགོས་མོ། ངན་པའི་འོང་མི་དགོས། མང་ནི་ལག་ན་མེད། གཙོ་བོ་ཧྲ་དགོས། བཟང་དགོས། དེ་ཡོན་ཏན་ཚོ་ན་ང་མཚམས་མཚམས་མ་དེ་སོང་ན། ད་དབེན་སང་ཚོ་ཐམས་ཅད་པོ་མྱི་ཤི་ན་ཆོས་ཟིག་བྱ་ནི། གསོན་ན་སྐུ་རིམ་རིམ་གྲོ་ཟིག་སྒྲུབ་ནི། རང་གི་བླ་མ་གྲྭ་ཚང་ཟིག་དཀོན་མཆོག་གསུམ་པོ་དགེ་འདུན་པ་དགོས་ནོ་ད་ངོ་མ་རེད། ཡིན་ན་ར། དེང་སང་གི་བོད་ཁ་བ་ཅན་ར་ཟེར་སོང་ན་གྲྭ་ཚང་ཟིག་ག་བལྟས་ན་ད་འོང་སློབ་གྲྭ་ཡག་པ་ཟིག་ཡོད་ན། བོད་མི་རིགས་ནི་མི་རིགས་གཞན་པ་ཚོ་ཐམས་ཅད་ཀྱི་རྫས་ཆོད། རང་གི་རང་དོན་འགྲུབ་པ་ཟིག་ཡོང་ན། དེའི་དུས་ཚོད་སངས་རྒྱས་ཀྱི་བསྟན་པ་དར་དགོས་ནི་དེ་རང་གི་ལག་ཟིག་དེ་མ་ཡིན་ན་རང་གི་སྲིད་ཇུས་ཟིག་ཡིན་ན་བཤད་མི་ཤེས། ཧ་མི་གོ། འཇིག་རྟེན་གྱི་འཕེལ་ཕྱོགས་མི་ཤེས། ད་སངས་རྒྱས་ཀྱི་བསྟན་པ་དར་དགོས། བོད་ལ་བདེ་སྐྱིད་འབྱུང་དགོས་ཟེར་ན་འབྱུང་རྒྱུ་དཀའ་མོ་རེད། ད་ག་ད་གི་སློབ་གྲྭ་ཚོ་ཡིན་ན་ཁྱེད་ཚོ་སེམས་མ་སོང་། ལྷག་པར་དུ་དེང་སང་ཕྱོགས་རིས་མ་ཡིན། དེང་སང་སྲིད་ཇུས་ཧྲ་སོང་ན་ཕྱིར་ར་ཆོས་ལུགས་སུ་ཆོས་སྒོ་ཕྱེ་བཏང་ན་མཉམ་དུ་ད་གྲུབ་མཐའ་བརྩི། ད་རང་རང་གི་ཕྱོགས་རིས་བརྩི། ན་ནིང་གཞེས་ནིང་རིག་གནས་གསར་བརྗེ་གི་ཐ་ཚོ་འདྲ་ཡིན་གྱི་ན། དཔེ་ནང་ན་ལྷ་མོ་ཉིན་སྲིབ་ཟེར་ན་སྔ་ན་བཤད་རྒྱུ་ཧོན་ད་མང་ཧར་སང་གཉིས་ཀ་ཕྱོགས་རིས་ཧོན་ད་ཆེན་པོ་ཡོད། ལ་གི་ནི་ད་གྲྭ་བ་ཟིག་ཡིན་དུས་གི་ནི་གཅིག་གཅིག་གི་གཅིག་རིག་ན་ར་སེམས་མ་དུང་པ་ཟིག་གྱིས། ཆོས་ཟིག་འདོན་རྒྱུ་དབང་ཟིག་ཡོད་དང་ན་ད་ཁྱོད་ཉིན་དུས་གི་དེ་ཚོ་ཕྱོགས་རིས་དེ་ཚོ་གི་ཆི་ཡིན། ད་ཡང་ཕྱིར་ར་ཙི་གི་ཡོང་ན་ཕྱོགས་རིས་ཧོན་ད་ཆེ། ད་མི་ཧྲ་གསར་རྙིང་ཡིན་ན། གསར་དགེ་རྙིང་གསུམ་གྱོན་ལྟོགས་གསུམ་གི་གྲུབ་མཐའ་ཟེར། རང་རང་གི་ནང་གི་ཕྱོགས་རིས་ཡིན། ཕྱོགས་རིས་ཡིན་ནས་ཕན་ཐོགས་མེད་གི་མ། ད་ནང་དོ་ཚིག་མཐའ་ན་ངས་གོ་ནོ་ཡིན་ན། ཀིརྟི་རིན་པོ་ཆེ་ཚང་སུ་ཡར་ཕེབས་སོང་ན་ལ་ལས་བཤད་ན་ངས་ཀྲུང་དབྱང་གཏུག་བཏང་ན། ང་དགོད་རྒྱུ་ར་ཡོང་། ངས་ཀྲུང་དབྱང་གཏུག་དགོས་ཆེ་གི་རྩ་ཆེ་རེད་བ། ཀིརྟི་རིན་པོ་ཆེ་ཁུ་སང་ཕྱིར་ར་ཕེབས་ན་ང་ཚོ་དགའ་བསུ་ཟིག་ཡོད་ན་སེམས་ན་ཆི་མོ་བཟོ་ན་ངའི་དཔང་ཉན་སེམས་ན་ཡོད། ཧར་འགྱོ་སུར་འགྱོ་ཉེ་ར་ང་བ། ཁོང་རི་ཀི་མ་ར་ང་མཚམས་བཞི་ར། ཀིརྟི་དགོན་གསར་གི་ཨ་ལགས་འགའ་ཉན་རྩིས་སང་། རྒྱ་མཚོ་ཟེར་ནོ་ཉ་མ་ར་ངས་ཁ་བརྡ་མང་བོ་ཡ་ར་ཤེས། ང་རང་གི་སེམས་ན་ཡོད་ནོ་ཁུ་སང་ཁ་ཡ་ར་ཤེས། ཁུ་སང་བླ་མ་རྒྱ་གར་གི་ཕྱིར་ར་ཕེབས་ན་ང་ཚོ་དགའ་བསུ་ཤེས། སུ་ཡིན་ན་ར་འདྲ་འདྲ་རེད། མཛད་པ་འཕྲིན་ལས་ཟེར་གྱི། དེས་ན་སངས་རྒྱས་ཀྱི་བསྟན་པ་བཟང་བོ་སེམས་ཅན་ལ་ཕན་ཐོགས་ན་སྔར་དུ་བཀའ་དྲིན་ཆེ་ཞེས་ཀྱི་རེད། ད་ལ་ལ་ཚོ་རང་གི་སེམས་ཀྱི་ཕྱོགས་རིས་ཀྱི་ཐབས་ཀྱི་དུ་མོ་ཟིག་ལུས་ཡིན་བསམ། ཐ་ན་ལ་ལ་ཚོ་ཟེར་ན་ད་ངས་ཀིརྟི་ཚང་ཀྲུང་དབྱང་ཞིག་ཀིརྟི་ཚང་ཕྱིར་ར་ཕེབས་གི་ཅིག་དང་། ཀིརྟི་ཚང་ཐུགས་མ་དགྱེས་ཆོས་སྐྱོང་བ་སྐྱུ་དུ་མེད་དང་བླ་བྲང་དགོན་པའི་འདུ་ཁང་སྲེག་དང་། དུ་མོ་ཚོ་བཤད་གི་ཟིག་ངོ་མ་སེམས་དགོད་རྒྱུ་ཡོང་གི། ད་ཕྱོགས་རིས་ཡིན་ན་ཕྱོགས་རིས་ཡིན་ན་ར་མི་ཤེས། ཀིརྟི་ཚང་བླ་བྲང་དགོན་པའི་འདུ་ཁང་སྲེག་ནོ་རེད་ཟེར་ན་ད་ཧྲ་ག་མི་ཧྲ་གི། ད་ཁོང་རིག་ག་བསྟོད་པ་ཟིག་རེད། ཁོང་རིག་ག་སྨད་པ་ཟིག་སོ་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་དེ་མོ་ཟིག་རེད་མོ། དེ་ན་བླ་བྲང་དགོན་པ་འདི་ནི་སངས་རྒྱས་ཀྱི་བསྟན་པའི་སྲོག་ཤིང་འདི་མོ་ཟིག་ཚིག་ཁ་གཅིག་བཏང་ན་ཁོང་རིག་གི་ཚིག་ཁ་གཅིག་བཏང་ཟེར་ན་ཁོང་རིག་གི་དགེ་རྒན་ཚང་རེད། ཕྱོགས་རིས་ཡིན་ན་དེ་མོ་ཕྱོགས་རིས་ཡིན་གི་ཟེར། དེ་ཡིན་ན་ཁྱེད་ཚོ་ཡིན་ན་ར་ཡང་ནང་གི་ཡིན་ན་ར་འདྲ་འདྲ་རེད། ཀིརྟི་གསེར་ཁྲི་ཚོ་ཟོར་གྱི་ཞག་སྟོན་པ་སོང་ན་སྔ་ར་སོང་ན་ཀིར་གསེར་གཉིས་ཀ་འདྲ་འདྲ་ཡིན། ད་འོང་ཡིན་ན་ར་རང་རང་ཚོ་སོ་ར་ལྷན་ཅིག་ཨ་ན་བ་ན་ཆེ་ཐུབ་ཕྱོགས་རིས་མ་བྱེད། སངས་རྒྱས་ཀྱི་བསྟན་པ་ཕྱོགས་རིས་བྱེད། སྔ་ན་བོད་ཀྱི་ལོ་རྒྱུས་ཀྱི་སྟེང་གི་སོང་ན་ར། ལོ་རྒྱུས་འདི་བོད་འདི་ཡར་དར་ཨ་ཙི་ཙི་འགྱོ་མི་ཐུབ་ཅེས་པོ། བོད་ཀྱི་ནང་གི་ནང་འཁྲུག་མང་རྒྱབ་དང་། བོད་ཆོས་རྒྱལ་ཚོ་རིག་པ་རྒྱལ་པོ་གླང་དར་མ་གི་འཕྲོ་གི་ནས་བཟུང་སྟེ་ལྷག་པར་བོད་ཀྱི་ནང་གསོད་རེས་མང་བོ་ཡིན། འཐབ་རྩོད་མང་བོ་ཡིན། རང་གི་རང་གསོད་རེས་རྩོད་ཅེས་པོ་རྩ་བ་ཧར་དེ་རེ་སོང་ན་མང་ཟིག་ཆུ་ཤོག་གི་ང་ན་གོང་མ་རྒྱལ་པོ་རྒྱལ་རབས་ཡོན་རྒྱལ་རབས་ཀྱི་སྐབས། དེ་ནས་ཁྱེད་ཚོ་ཡིན་ན་མཛོད་དགེ་ཞག་སྟོན་པ་ཡིན་ན་བླ་མ་གང་ཡིན་ན་གསོལ་བ་ཐོབ། དད་པ་གྱིས། དད་ལོག་མ་ཡིན། ཕྱོགས་རིས་མ་བྱེད། ཕྱོགས་རིས་བྱས་ན་གཅིག་གིས་གཅིག་ག་ཕྱོགས་རིས་གི་སོང་ང་མ་རི་སྡེ་བ་ཁ་མི་ཆེ། དགོན་པ་གྲྭ་ཚང་དུ་ཐུག་མི་མཐུན། ཡང་རང་གི་ས་ཆ་བཀྲ་མི་ཤིས་པ་མི་ཧྲ། ཨ་ནི་འུ་སེམས་མ་དེ་བཟུང་། དེ་ནས་ད་དེང་སང་གི་སྲིད་ཇུས་ནི་སྲིད་ཇུས་ཧ་ཅང་ཡག་པོ་རེད། ང་པེ་ཅིན་ནས་སོང་ནས་ཟླ་བ་གཅིག་དང་ཁ་ལག་དེར་ཀྲུང་དབྱང་འགོ་འདྲེན་ཚོ་ར་ཐུག་ག་ཁ་བརྡ་ཡིན། ཆོས་ལུགས་ཀྱི་སྟེང་གི་སོང་ན་ར་སྲིད་ཇུས་ཇེ་ཡག་ག་མ་སོང་ན་ཇེ་ངན་ནས་འགྱོ་རྒྱུ་མ་རེད། ཆབ་སྲིད་ཀྱི་སྟེང་གི་སོང་དཔལ་འབྱོར་གྱི་སྟེང་གི་སོང་ན་ར་ཡར་རྒྱས་ཧོན་ད་འགྱོ། ཨ་ཟུ་ས་ཆ་འདི་ཚོ་ཡང་ད་ང་ན་བལྟས་ན་ཡར་འཕེལ་རོགས་ཀྱི་ཡིན་ན་ཡང་ད་འོང་ཧ་ཅང་ཞིག་གོ་མ་རེད། ཁྱེད་ཚོ་ཨ་ནེ་འོ་ཏང་ཀྲུང་དབྱང་གི་ཁ་ལས་ཚིག་རྩིས་ཀྱིས་རྩིས་ཀྱིས་རང་རང་གི་ཐོན་སྐྱེད་ཚོ་ཤི་རི་ཆེ་ར། རྒྱུ་ནོར་ཟས་གསུམ་གི་མགོ་བོ་རེད། བདེ་སྐྱིད་གསུམ་ཚོགས་པ་ལ་ཡོང་རྒྱུ་རེད། ད་ང་རང་གི་ཕྱིར་ར་ཡུལ་ཡོང་དེ་རང་ཨ་ཚོ་ཟ་བ་ཁ་ངོ་ཐུག་ནི་མེད་རུང་། ད་སྔོན་གི་དེ་དུས་ཐག་ཚོ་ར་མ་ཐུག་ག་58་གི་ནས་ད་རག་པ་བརྩིས་ན་ལོ་28་འགོར་སོང་། ད་ཞ་ཡི་ཆུང་ཆུང་ཟིག་ཡིན་ན་གཅིག་ཡར་གཅིག་ནས་མི་ཚེ་ཐར་ར་གི་ནས་ཚར་ཐོན་སོང་། ཡིན་ན་དེའི་རང་ཐད་ལ་ང་རང་གི་ཡིན་ན་ཕྱིར་ར་ཡུལ་ཡོང་ངས་ཁྱིམ་ཚང་ཚོ་མཛོད་དགེ་ཞག་སྟོན་པ་ཚོ་ཁྱིམ་མ་རེད་སོང་། ཁྱེད་ཚོ་ཆི་མོ་ཟིག་ཡིན་འཚོ་བ་ཆི་མོ་ཟིག་རེད་ཅིག་ལྟ་བསམ་ལྟར་ཡང་དེ་རང་ནང་ཁ་སངས་རྒྱས་ཀྱི་བསྟན་དོན་ཟིན་ན་འདྲ་གི། རྒྱལ་ཁབ་ཀྱི་སྐུ་དྲིན་ཟེར་ན་འདྲ་གི། ང་ཡི་བྱ་བ་ཧོན་ད་མང་ཟིག་དེ་ཁོམ་པོ་མ་བྱུང་། ཡིན་ན་འཕྲོ་ཕྱིན་ཆད་ཚོ་ཡོང་ན་ཁྱེད་ཚོ་འཚོ་བ་ཆི་མོ་ཡིན་ན་ཅིག་ལྟ་སོང་། རང་རང་གི་རང་གི་སྡེ་བ་རེད་བ། ང་ས་ཆ་འདི་གི་སྐྱེས་ནོ་ཉིད། ཡིན་ན་དེའི་རིང་ཐ་ལོ་འདི་ཉིད་ཙིག་གི་ཚེ་མ་ཐུག་ནས་ཤོ་བོ་ཤོ་མོ་རྫོགས་མེད་པ་ཟིག་ཉེ་འདི་གི་ཁ་བརྡ་ངོ་ཤེས། ཆུང་འདི་གི་རྩེད་རོགས་དགོད་བྲོ། དེང་སང་དེ་དྲིས་ན་འདི་ཤི་སོང་འདི་ཤི་སོང་། ཁོ་བོ་ཅང་ཁ་མེད་ནི་ཟིག་ཡིན་ན་ཡང་ད་དེ་ཚོ་ཡིན་ན་ཡང་ད་རེས་ཡོད་ཀྱི་ན་ཨ་ནི་འོ་ཁ་ངོ་ཟིག་འཛོམས་ཐུག་ན་སེམས་མ་དགའ་སྤྲོ་ཆི་མོ་ཟིག་མེད་གི། དེང་སང་དུས་ཚོད་འདི་མོ་སྐྱེལ་བ་སོང་། སེམས་ཀྱི་ཇེ་བཟང་འདི་མོ་སོང་། ཡིན་ན་སྔོན་བསགས་ཀྱི་ལས་དབང་གིས་འཆི་བ་མགོ་ཐོག་པ་བབས་ཚེ་ཕྱི་མའི་དབང་སོང་ཚར། དེ་ཚོ་ཡིན་ན། ང་རང་གི་དེ་རིང་ཁོ་བོ་དེ་ཚོ་ཐམས་ཅད་ཀྱི་དོན་ན་དཀོན་མཆོག་ག་གསོལ་བ་འདེབས། ཕྱི་མ་ན་ངན་སོང་མེད། བར་དོ་ན་འཇིགས་སྐྲག་མེད། ཁོ་བོ་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟིག་ཐོབ། ཚེ་འདི་ནས་མ་ཐུག་ན་ར་ཕྱི་མ་ནས་ཐུག་ནས་སྨོན་ལམ་འདེབས། ཁྱེད་ཚོ་ཡིན་ན་ར་ད་རེས་ཁོམ་པོ་མ་བྱུང་། ད་ར་འཕྲོ་ཕྱིན་ཆད་ཚོ་ནས་ཡང་དང་མོ་ཁོམ་པོ་ཡོང་ན་ཚོ་ཁྱོད་ཁ་བརྡ་དང་མོ་ཡིན། གང་ལྟར་ཀྱང་ངས་བཤད་ནོ་ཚོ་གཞན་པ་ཚོ་ཐམས་ཅད་རེ་ཤོད། དེ་རིང་ནམ་ར་འབབ་ཁུག་གི་ཁྱེད་ཚོ་བཤད་གཏོང་གི་རེད། ང་ཡང་མང་ང་མི་བཤད། བཤད་ན་ད་ཆི་མོ་བཤད་ན་ར་རང་རང་གི་རང་ཉིད་རང་ཡུལ་ཡོང་ན་ཁ་བརྡ་ཟིག་ཡིན་ལ་བསམ་ནས། དེ་གི་སྟབས་ཀྱིས་ཁྱེད་རང་ཁ་བརྡ་མདོར་བསྡུས་ཟིག་ཡིན་ནོ་དེ་ཡིན། དེ་ན་ད་དེ་མ་གཏོགས་མང་ང་མི་བཤད། ས་གཞི་སྤོས་ཀྱི་ཤིང་ལྗང་མེ་ཏོག་སྦྲང་། རི་རབ་དང་ནི་ཉི་མའི་སངས་རྒྱས་ཞིང་དང་ནི་དེ་ལ་ཡིན། ལོ་མ་ནི་ས་ཞིང་འོན་ཀྱང་འདམ་གྱི་རི་རྣམས་མི་འདའ་ལ་ཁོ་ན་ཡང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་ལ་གང་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས། བསྟན་པའི་སྙིང་པོ་རང་གྲོལ་ས་ཞིག་ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ཐུགས་མཆོག་བཤེས་གཉེན་མི་ས་འདི་ལ། ལེགས་པའི་ལམ་བཟང་སྟེ། སྐད་ཅིག་ཙམ་ཡང་ལྡོག་པར། འདི་ན་ང་རང་གི་དགོན་པའི་ནང་ཡོང་ནོ་གྲྭ་ཚང་རྟེན་ཁ་ཟིག་ག་རྗེ་ཡབ་སྲས་གསུམ་དབའ་བོའི་གདུང་ནི་ཟེར་བ། དེ་རིང་རྟེན་འབྲེལ་གྱི་ཅིག་དགོན་པ་གྲྭ་ཚང་ཟིག་ཐུགས་མཐུན་ཁྲིམས་གཙང་ཟིག་ཡོང་། རྒྱལ་བ་བློ་བཟང་གྲགས་པའི་བསྟན་པའི་རྗེས་འཇུག་ཟིག་ཕུན་སུམ་ཚོགས་པ་ཡོང་རྒྱུ་རྟེན་འབྲེལ། ད་སྤྱིར་ན་འདི་གསུམ་ཅི་འགྲུབ་ཀྱི་རྗེས་གནང་ཟེར་ནོ་འདི་ཧ་ཅང་བཀའ་དོག་མོ་ཟིག་རེད། རང་གི་དམ་ཚིག་དང་སྡོམ་པའི་སློབ་མ་ཉུང་ཤས་མ་གཏོགས་པ་སྤྱི་ཁྱབ་ཏུ་ཁྲོམ་དུ་མི་བསྐུར་གྱི་དེ་མོ་རེད། ཡིན་སྐྱེས་བུ་འདིར་དེའི་དམ་ཚིག་སྲུང་ན་ཉིན་ཚིག་ག་མ་ནས་དམིགས་བརྩེ་མ་བརྒྱ་སྐོར་གྱི་མ་མཐའ་མི་ཆག་པ་བྱེད་ཀྱི། གྲུབ་མཐའ་གཞན་དུ་མ་ཞུགས་པར་ད་རྒྱལ་བ་བློ་བཟང་གྲགས་པའི་རང་ལུགས་འདི་ཉིད་གཙོ་བོར་འཛིན་རྒྱུ་སོགས་དམ་ཚིག་ར་ཧ་ཅང་བཀའ་དོག་པོ་རེད། དེ་གི་སྟབས་ཀྱིས་ཁྲོམ་ཆོས་མི་བྱེད་ནི། ད་ཡིན་ན་ཡང་ད་རེས་སུ་དུས་སྙིགས་མར་གྱུར་པ་དང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་རྗེས་འཇུག་ཡིན་པས། འདི་ཚོ་ཡང་ཁྱེད་ཚོ་རེ་འདོད་བཞིན་དུ་དགོན་པ་འདི་ལ་ཡོང་ནས་འདིའི་རིགས་གསུམ་ཅི་འགྲུབ་ཀྱི་རྗེས་གནང་སུ་བཏོན་ན། ད་དགོན་པ་སྤྱིར་ན་དགོན་པ་རྙིང་བ་རེད་མོད། ད་ཕྱིན་ཆད་དགོན་པ་གསར་བ་ཟིག་ར་ཁྱད་པར་མེད་གི། སོ་མ་ཕྱིར་ར་འདི་འོང་ཟུང་ཆག་གི་དེའི་སྐོར་གི་མོ། ད་གྲྭ་ཚང་འདི་ཚོ་ཡིན་ན་ར་ཚུལ་ཁྲིམས་རྣམ་པར་དག་པ་སྲུང་བའི་དགེ་འདུན་གྱི་སྡེ་ཟིག་ཆགས་ཏེ། དེའི་སྟེང་ནས་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཀྱི་རང་ལུགས་ཚོ་ལ་ཐོས་བསམ་རྣམ་པར་དག་པ་རེ་བྱས་ཏེ། རྒྱལ་བ་བློ་བཟང་གྲགས་པའི་རྗེས་འཇུག་ཡང་དག་པ་ཟིག་ཡོང་རྒྱུའི་རྟེན་འབྲེལ་གྱི་ད་རེས་ཁྱེད་ཚོའི་འདོད་པ་བཞིན་དུ་རིགས་གསུམ་ཅི་འགྲུབ་ཀྱི་རྗེས་གནང་འདི་བསྐུར་བ་ཡིན། ད་ང་སྔ་ན་འདིར་ཡོང་ནས་ས་འདི་ནས་འཕགས་པ་ཐུགས་རྗེ་ཆེན་པོའི་དབང་འདི་ར་ལན་ཐེངས་མ་གཉིས་ཡིན། ད་དེ་དུས་སྐུ་དུས་ཐ་སོ་ཆོས་བསམ་རྩ་བཞག་སྡོམ་གཉིས་ཀྱི་གྱོད་བཤད་རེ་གྱོད་ཀྱི་ཆོས་གཞི་ཆོས་གཏམ་བཤད་རེ་བསམ་རྩ་དབང་ཟིག་བསྐུར། ས་འདིར་ཡོང་ཡང་ཐུགས་རྗེ་ཆེན་པོའི་དབང་ཟིག་བསྐུར། ད་དེ་དུས་ཐ་སོ་ལ་ད་བར་དུ་ལོ་45་ཏག་ཏག་སོང་། ད་ལོ་45་ཅན་མན་ཆད་ཟིག་གི་ཐུགས་རྗེ་ཆེན་པོའི་དབང་འདི་ངས་བརྩམས་ནས་མ་ཐོབ་པ་རེད། ད་ད་རེས་ཁྱེད་ཚོ་ལ་འཕགས་པ་སྤྱན་རས་གཟིགས་ཀྱི་དབང་བསྐུར་དུ་བྱིན། རྒྱལ་བ་བློ་བཟང་གྲགས་པའི་རིགས་གསུམ་ཅི་འགྲུབ་ཀྱི་རྗེས་སུ་གནང་བ་ཚོ་བརྒྱུད་ནས། འདི་ཡིད་ཆེས་པོ་ར་ད་ཆི་མོ་བཤད་ན་ར། རང་ཅག་སུ་ཡིན་ནའང་འཁོར་བ་ཐོག་མ་མེད་པ་ནས་ད་བར་དུ། སྐྱེ་རྒ་ན་འཆིའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་སྟེ། ཕ་མ་སྐྱེ་བའི་ཕ་མར་མ་སྐྱེ་བའི་སེམས་ཅན་གང་ཡང་མེད་ན་ས་འདི་ནས་སྐྱེས་མ་སྐྱེས་ར་མེད་ནི་འདི་འགྲོ་རེད་ད། ཡིན་ན་ཡང་ད་སྐྱེ་བ་འདིའི་སྟེང་དུ་སོང་ན་ང་རང་གི་ལྟེ་ཁྲག་འཕོ་ཡི་ས་ཆ་ས་ཆ་འདི་རེད། དེས་ན་ང་མཛོད་དགེ་བཞག་སྡོམ་པའི་མྱི་ཟིག་རེད། དེ་ཡིན་ན་ད་རེས་ཡ་ས་ཆ་འདི་ཡོང་ནས་ཁོམ་པ་ཆེན་པོ་མེད་ཀི་ར། ད་མ་ཁོམ་ན་ར་ཁོམ་ནི་ཡི་ས་ཆ་འདི་ཡོང་སྐྱེས་པོ། ད་ས་ཆ་འདི་ཞེན་ཕྱོགས་ཟིག་རེ་ཡོད་ནི་རེད། མྱི་རྒས་ན་ཡུལ་དྲན་ཟེར་ནོ། བྱ་རྒས་ན་ཚང་དྲན་ཟེར་ནོ། ཆི་མོ་བཤད་ན་ར་ང་ར་ས་ཕྱོགས་འདི་ཕྱོགས་ཟིག་གི་མྱི་རེད་མོ། དེ་གི་སྟབས་ཀི་ཡུལ་ཕྱོགས་འདི་ཞེན་ཆགས་ཟིག་རེ་ཡོད་ནི་རེད། དེ་གི་སྟབས་ཀི་ད་རེས་ར་ཁྱེད་ཚོའི་ཁ་མ་བཅག་ས་ཆ་འདི་ཡོང་ནི་ཡིན། ཡིན་ན་ན་ནིང་ཚོ་ང་ས་ཆ་འདི་ཡོང་དུས་ར་ཁྱེད་ཚོ་ཁ་བརྡ་རེ་བྱས་ནི་ཡིན། དེ་དུས་བཞག་སྡོམ་པ་ཡིན་ན་ར་སྔ་ནས་ན་ད་ལོ་ལོན་ཚོའི་སེམས་ན་ཡོད་བཞིན་པ་རེད། མཛོད་དགེ་བཞག་སྡོམ་པ་ཟེར་ན་སྔ་ན་རྒྱུ་མེད་ས་ཟིག་ད་ཕྱི་རོ་སེ་ཟོག་ལྷས་ཡ་དེ་ཡོང་ན་བ་ལ་མང་ཧོ་དེར་ཡིད་ཀྱི་མ་གཏོགས་པ་ཆེ་སེ་ཟོག་ཞིམ་ཅན་ཆི་མོ་མེད་ནོ། འོ་དེ་ལོ་ལོན་ཚོའི་སེམས་ན་ཡོད་ནི་རེད། ཡིན་ན་ར་ད། སྡེ་བ་ན་རག་ནི་འདྲ། རྐུན་མ་ཇག་པ་མང་ས་ནི་འདྲ། སྤྱི་ཚོགས་སུ་དམག་འཁྲུག་ཇག་གསུམ་ཡེད་དགོས་ན་སྡེ་བ་བུ་རབས་ཀྱི་དེ་མོ་ཟིག་ཡིན། ད་དེང་སང་རྒྱལ་མགོ་སྲིད་མགོ་ཚོ་གུང་ཁྲན་ཏང་གི་བཀའ་དྲིན་ཟེར་ན། སྤྱི་ཚོགས་གསར་བའི་ལམ་སྲོལ་བཟང་ནས་ཟེར་ན། ཡང་ན་རང་རང་གི་སྔོན་བསགས་བསགས་པའི་འབྲས་བུ་དང་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་ད་རེས་ཁྱེད་ཚོ་རྒྱལ་མགོ་སྲིད་མགོ་དེ་ག་རེ་བུད་དོ་ནོ་ང་ར་དགའ་ནི་ཡིན། ད་ཆུང་ཆུང་ཚོ་ཡིན་ན་ན་ནིང་ང་ཡོང་དུས་ཁྱེད་ཚོ་བསྟོད་པ་བྱས་ནི་ཡིན། ཁྱེད་ཚོ་ཆུང་ཆུང་ཚོ་ཡིན་ན་ར་སེ་ཟོག་པོ་རྫ་སོང་ན་ར་དེང་སང་ལག་དཔེ་ཆ་རེ་ཚོ་བཟུང་བས་སོང་ཁ་འདོན་དགེ་སྦྱོར་ཡིན། ཁ་མིག་ཡར་ལྟ་ཡི་གོ་གི་ཟེར་ན་ང་ཧ་ཅང་དགའ་ནི་ཡིན། ལྷག་པར་དུ་ས་ཆ་འདི་མཚོན་གྱི་ཡིན་ན་ཨ་ཁུ་ཉི་མ་ཚང་གི་བཀའ་དྲིན་གྱི་ས་ཆ་འདི་ན་སློབ་གྲྭ་འདི་མོ་ཡག་པ་ཟིག་ཡོད་ནོ་འདི་ང་ཚོ་ཐམས་ཅད་ལ་སྐལ་བ་ལྡན་ནི་རེད། ང་ཚོ་ཐམས་ཅད་ཀྱི་གཟི་བརྗིད་རེད། མཛོད་དགེ་བཞག་སྡོམ་པ་ཟེར་ན་ས་ཆེ་ཟིག་མ་རེད། སྡེ་བ་ཆུང་ཆུང་ཟིག་རེད། ཡིན་ན་ར་འདིའི་ས་ཆ་འདི་གི་འདི་མོ་སློབ་གྲྭ་ཡག་པ་ཟིག་འཛུགས་ཐུབ་ནོ་འདི་ཧ་ཅང་དཀའ་མོ་ཟིག་རེད། ད་ཕྱོགས་ཡིན་མིན་གི་རྫོང་གཞན་པ་ཚོ་རུ་ཁག་གི་ར་འདི་སློབ་མ་མང་འདི་ཡོད་ནོ་དེ་མོ་ཡིན། གཅིག་པུ་རྩ་བ་ཁྱེར་ཟིན་ན་ས་ཆ་འདིའི་སློབ་གྲྭ་འདིའི་ནང་སོང་ན་ཡོན་ཏན་ཙི་ག་ཟིག་འབྱོར་འདུག་དེ་གི་སྟབས་ཀྱིས་ཐམས་ཅད་པོ་ཕྱོགས་ཡིན་མིན་གི་དཔེ་བླངས་ན་མེ་ཏོག་གི་ས་ལ་འོ་མ་འདུས་པ་བཞིན་དུ་སེ་ར་ཡོང་གོ་ནོ་དེ་མོ་རེད། དེ་ཡིན་ན་ཕྱིན་ཆད་ཀྱི་རིམ་པ་ངས་དེ་དུས་ཚོ་ཁྱེད་ཚོ་བཤད་ནོ་ཡིན། ད་ཆུང་ཆུང་ཚོ་ཡིན་ན་སློབ་གྲྭ་ནང་ཚོ་རེ་ཞོག་ཡི་གེ་རེ་རྩོབ། ཡི་གེ་ཚོ་མ་རྩོབ་ན་ངོ་བོ་ཁ་བ་ཅན་ཟེར་ནོ་འདི་འཛམ་གླིང་ན་མྱིང་གྲགས་ཡོད་ནི་ཟིག་རེད། སྐྱེ་བོ་ག་ཅི་ཟིག་རེད་ཟེར་ན། འཛམ་གླིང་གི་སྐྱེ་བོ་སྣ་ཁ་གཉིས་ཀྱི་རེད། འཛམ་གླིང་ན་བོད་ཁ་བ་ཅན་ཟེར་ནི་གང་མང་མང་ཐམས་ཅད་ཀྱིས་ཤེས་ནི་ཟིག་ཕྱིའི་སྐྱེ་བོ་ང་ཚོ་རྒྱུ་ནོམ་པ་ཡོད་ནི་མ་རེད། བོད་དཔའ་བོ་ཡིན་ནི་ར་མ་རེད། གཅིག་ན་ཆི་རེད་ཟེར་ན་བོད་འདི་ཆོས་ཀྱི་བདག་པོ་ཡིན་ནོ། ཆོས་ཧ་ཅང་དར་ས་ཟིག་ཡིན་ནི་རེད། དེ་ཁྱེད་ཀྱི་རང་གི་འཚོ་བ་སྐྱོད་སྟངས་ཀྱི་གཞན་དང་མི་མཐུན་པ་ཟིག་ཡིན་ནི་རེད། དེ་ཕྱོགས་གཅིག་གི་འཛམ་གླིང་གི་ཕྱིའི་སྐྱེ་ཟིག་རེད། ཕྱོགས་གཉིས། ཇོ་མོ་ལ་རི་ཟེར་ན་ད་དེང་སང་རྒྱ་སྐད་ཀྱི་ཇོ་མོ་ལ་མ་སོང་ཟེར་གོ་ནོ། གངས་དཀར་བོ་དེ་ད་འཛམ་གླིང་གི་ཨ་ཐུར་གི་རི་ཐམས་ཅད་ཀྱི་མཐོ་ནོ་དཔེ་བླངས་ན། ཁོང་བ་བཟོ་ཡིན་ན་རྒྱལ་ཁབ་ཡིན་ཟེར་ནས་འཛམ་གླིང་གི་རྒྱལ་ཁབ་ལྟ་བུ་ཡིན་ནི་རེད། དེ་གི་སྟབས་ཀྱིས་འདི་འཛམ་གླིང་གི་མྱི་ཐམས་ཅད་ཀྱིས་ཤེས་རྒྱུ་རེད། དེ་ཡིན་ན་དེའི་གངས་དཀར་བོ་འཛམ་གླིང་གི་ས་མཐོན་པོ་མིན་ནོ་རི་དེ་ས་གང་ན་ཡོད་ནི་ཟེར་ན་བོད་ཀྱི་ས་ཆ་ན་ཡོད་ནི་རེད། དེ་གི་སྟབས་ཀྱིས་བོད་ལ་ར་ཧ་གོ་ནི་རེད། ད་ཡིན་ན་ན་རང་དོ་ཞག་ཆེ་ན་སངས་རྒྱས་ཀྱི་བསྟན་པ་ཚོ་ཕྱི་རྒྱལ་ཚོ་གི་དེ་ལ་རྟེན་ཅིང་འབྲེལ་འབྱུང་ཡིན་ད་ཅིག་འཛམ་གླིང་གི་རྒྱལ་ཁབ་30་རྩ་ཟིག་ང་ཚོ་བོད་ཀྱི་རིག་གནས་ཀྱི་བརྟག་དཔྱད་དེ་རིག་གནས་ཀྱི་བྱ་བ་ལ་རྒྱལ་ཁབ་སོ་སོའི་བརྟག་དཔྱད་གཏོང་རྒྱུའི་ལས་ཁུངས་ཚོ་བཙུགས་ནས་བོད་ཡིག་འདི་རིམ་པ་མཐོན་པོ་ཟིག་བཞག་གོ་ནི་རེད། དེ་གི་སྟབས་ཀྱིས་ང་ཚོ་བོད་འདི་མྱིང་གྲགས་ཟིག་དགོས་ན། བོད་འདི་མི་རིགས་གཞན་གྱི་རྫས་ཆོད་དགོས་ན། ཡོན་ཏན་ཟིག་མེད་ལ་རིག་གནས་ཟིག་མ་སྦྱངས་ན། ང་ཚོ་མི་རིགས་གཞན་དང་འདྲ་མཉམ་ཟིག་གུང་ཁྲན་ཏང་གི་བྱིན་ན་ར་འདྲ་མཉམ་ཐོབ་ནི་མ་རེད། ད་ཁྱེད་ཚོ་རྒྱ་ཁོག་ཚོ་སོང་ཡོད་ནོ་ཚོ་ན་ཉམས་མྱོང་ཡོད་རྒྱུ་རེད། སོང་མ་སོང་ནོ་ཚོ་ཡིན་ན་ར་ད་རྒྱ་ཁོག་ལ་འགྱོ་རྒྱུ་ཡིན་ན་ར། ཧོ་ཁྲེ་ཟེར་ཁ་འདྲ་འདྲ། ད་ཁྱི་ཁྲེ་ཟེར་གྱི་དེ་མོ་ཟིག་གི་ནང་འདུག་གི་ཡིན་ན་རང་རང་གི་ངོས་ཐད་ཀྱི་ཡོན་ཏན་མེད་ནོ་གི་བཙོག་པའི་བཙོག་པ་སྣམ་གི་ཁ་ལག་མ་གྱིས་དྲི་མ་བྲོ་དེ་སོང་ན་རྒྱ་ཚོ་ཐམས་ཅད་ཀྱི་སྣ་ཙི་མིན་འགྲོ་གི་འདུག་གི་མ་གཏོགས་པ་ཉིན་རྒྱུ་བ་མགྱོགས་སྐྱེས་པོ་རང་གི་ངོས་ཐད་ཀྱི་ཅུང་ཡོད་ནི་མ་རེད། དེས་ན་གུང་ཁྲན་ཏང་གི་འདྲ་མཉམ་ཕྱིན་འགྲོ་རང་གི་ངོས་ཐད་ཀྱི་འདྲ་མཉམ་ཐོབ་ཡོད་ནི་མ་རེད། རང་གི་ངོས་ཐད་ཀྱི་འདྲ་མཉམ་དུ་ཐོབ་དགོས་ན་རང་གི་འཚོ་བ་དེར་བཅོས་བསྒྱུར་ཟིག་བྱེད་དགོས་ནི་རེད། འཚོ་བ་དེ་བཅོས་བསྒྱུར་བྱེད་རྒྱུ་རང་གི་ཡོན་ཏན་ཟིག་མེད་ན། ངང་གི་དེ་དག་གོ་ཧྲ་བཟང་རྒྱན་བསམ་མི་བསྡད་འཇོག་རྒྱུ་ཧང་གི་བོད་ཀྱི་སེམས་མ་ཅང་འཆར་ཐུབ་ནི་མ་རེད། དེ་ཡིན་ན་ཡོན་ཏན་ཟིག་ཡོད་རྒྱུ་འདི་ལས་ལྷག་པ། བོད་མི་རིགས་འདི་དེའི་བཀའ་གི་ཆེད་དུ་མེད་ནོ། ད་བོད་ལ་ཤ་ཚ་ཚ་གི་བླ་མ་དཔོན་པོ་སུ་ཡིན་ན་ཐམས་ཅད་ཀྱི་རེ་འདུན་དེ་རེད། དེ་ཡིན་ན་རང་གི་ས་ཆ་འདི་ཚོ་མཚོན་ན་ར་འདི་མོ་སློབ་གྲྭ་ཨ་ཙ་ཟིག་ཡོད་གི་མོ། ཁྱེད་ཚོ་ར་ཕྱིན་ཆད་གི་ཕྱི་ལ་བྱ་རྒྱུ་ཚོ་ར་སློབ་གྲྭ་ནང་རེ་འཇོག་དེ་ངས་ནང་རང་ཚོ་ར་ཁྱེད་ཚོ་བཤད་ནོ་དེ་ཡིན། ད་ལོ་ལོན་ཚོ་ལྷག་པར་རང་གི་སྐད་ཟིག་མ་ཟིག་ཤེས། ད་ཕྱི་ལ་བྱ་རྒྱུ་ཚོ་སྲིད་ཟོག་ཆ་བོའི་རྫ་ངི་སྡུག་འདྲ་འགྲོ་མཐོང་མཁན་ཅིག་གིས་རང་གི་སྐྱིད་རྒྱག་རྒྱུའི་སྣང་བ་དེ་མོ་ཡོད་ན་རང་གི་བུ་བའི་ཕྲུ་གུ་ཤ་མ་ཚ་ནས་བཏང་ཡིན། རང་གི་བུ་བའི་ཕྲུ་གུ་ཤ་མ་ཚ་ན་གཟོད་གི་བུ་བའི་ཕྲུ་གུ་ཚོ་ལག་ཆགས། སྤྱི་ཚོགས་རིང་ལུགས་ཚོ་ཧ་ར་ཚོགས་དུས་ཡོན་ཏན་མེད་ན་ཉེས་རྒྱུ་མི་ཆོད་ནི་ཟིག་གི་ཚོགས་དུས་ད་ཚོ་རང་གི་ཕ་མ་ཚོ་བླ་ཆོག་ཡིན་གྱི་རེད། ད་ངས་ཧར་རྒྱན་འདི་ང་རང་གི་ཁུར་གི་སྐྱིད་པོ་ཡིན་རྒྱུའི་དོན་དག་ང་སྲིད་ཟོག་སེམས་ཅན་གི་རྫ་ངི་རེད། ང་ཡོན་ཏན་འཛི་ག་ཟིག་འབྱོར་ག་མ་བཅུག་ནོ། ད་ངས་ཕ་མ་བསམ་ནག་པོ་དུ་སྲིད་རྒྱུ་ཟིག་ཡོད་ན་རང་གི་ཤི་ནི་ཁྲོད་ན་བླ་ཆོག་ཡིན་གི་འཛིན་ནི་བཟོ་ན་དུ་མི་ཧྲ་གི་མོ། དེ་གཅིག་རང་གཅིག་རང་གི་སྡུག་ཙི་ག་རེ་བཏགས་ན་ར་ད་ཕྱི་ལ་བྱ་རྒྱུ་ཚོ་ཡོན་ཏན་ཙི་ག་ཟིག་ཨེ་འབྱོར་གི། ཕྱི་ལ་ཞི་མོ་ཚོ་ཡོན་ཏན་ཙི་ག་ཟིག་འབྱོར་ན་འཕྲོ་ཕྱིན་ཆད་གི་རིམ་པ་དེ་ཚོ་ངི་ཕ་མ་དྲིན་ཆེན་པོ་དེས་ངི་ཁུ་ཟུག་སྡུག་ག་འདང་མ་རྒྱབ་པ་ང་ཚོ་སློབ་གྲྭ་ནང་བཞག་ཡོན་ཏན་འདི་མོ་ཟིག་འགོ་ནི་རེད་ཟེར་ནས་ཁྱེད་ཚོ་རྫ་ན་ཤི་ནི་འཕྲོ་ན་མ་ནི་འདོན་ནི་ཟིག་ར་ཡོད་རྒྱུ་རེད་མོ། དེ་ཡིན་ན་ལོ་ལོན་ཚོ་ཡིན་ན་ར་ཆུང་ཆུང་ཚོ་སྐྱོར་བ་མ་རྒྱག་ག་ཁུ་ཚོ་ཡོན་ཏན་ཙི་ག་ཟིག་ཨེ་འབྱོར་གི་དེ། ཡོན་ཏན་ཟིག་འབྱོར་ན། དམ་པའི་ཆོས་དད་པ་བྱེད་དགོས་ན་ར་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཕྱིར་གུས་པས་མིན་གསུངས་ནས་ཁོང་གིས་གསུངས་ནོ་འདི་གསེར་ལྟ་བུ་ཡིན་ན་གསེར་ཡིན་ན་ར་བཅད་པ་དང་བརྡར་བ་བསྲེགས་པ་སྣ་ཁ་གསུམ་གྱི་སྒོ་ནས་ད་གསེར་ཡིན་མིན་ལྟ་དགོས་ནི་རེད། དཔེ་དེ་དང་མཚུངས་པར་ཁོང་གིས་གསུངས་འདི་ཡང་དཔྱད་པ་གསུམ་གྱི་སྒོ་ནས་བརྟགས་ནས་ད་དོན་དང་ལྡན་པ་ཡང་དག་པ་ཟིག་ཡིན་ན་ཁོང་གི་གསུང་ཁ་བརྩིས། དེ་མིན་ན་ཁོའི་ཁས་ལེན་མི་དགོས། སངས་རྒྱས་རེད་དེ་གསུང་ལས་བདེན་བསམ་རྒྱུ་དེ་ཡིན་ན་དེ་བླུན་པོའི་དད་པ་བྱེད་སྲོལ་རེད། དེ་གི་སྟབས་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཕྱིར་གུས་པས་མིན་གསུངས་ནི་རེད། དེ་ངོ་མ་རང་ག་ཡོན་ཏན་ཟིག་འབྱོར་རེ་སོང་ན་སངས་རྒྱས་ཀྱི་དགོངས་པ་དེ་ཆི་མོ་ཟིག་ཡིན་ན་དེ་དད་པ་ར་རྒྱུད་ལ་སྐྱེ་རྒྱུ་རེད། གྲྭ་བ་ཟིག་ཡིན་ན་ཡོན་ཏན་ཡོད་ན་ཧྲ་གི་མོ་མ་གཏོགས་ཡོན་ཏན་མེད་ན། རང་ཚོ་ཚོ་ལ་དཀོར་ཟས་བག་ཆགས་ཁུར་བོ་ཡིད་རྒྱུ་ཡིན་ན། གཟན་ཤམ་དམར་བོ་ཟིག་གོན་ནས་སོང་དཀོར་ཟས་བག་ཆགས་ཁུར་བོའི་དོན་ན་འབག་རྒྱུ་ཡིན་ན། གྲྭ་བ་དགེ་སློང་ཚུལ་དང་མཐུན་པ་ཟིག་མ་རེད། དཀོན་མཆོག་བསྟན་པའི་སྒྲོན་མེ་གི་རེད། ཞ་ཡི་ཁ་དོག་ཙམ་གྱིས་གྲུབ་པའི་མཐའ། ད་དཔེ་ལེན་རྒྱུ་ན་ཞྭ་མགོ་སེར་ཏི་ཡ་ཟིག་གོན་ནས་སོང་ན་ཞྭ་སེར་བ་ཟིག་ཡིན་རྒྱུ་རེད། མགོ་ཞྭ་དམར་བོ་ཟིག་གོན་ནས་སོང་ན་རྙིང་མ་བ་ཟིག་ཡིན་རྒྱུ་རེད། ད་དེ་མོ་ཟིག་གི་གྲུབ་མཐའ་འཇོག་ནི་མ་རེད། ང་རང་ང་ཚོའི་བླ་བྲང་ས་ཆ་ན་ཚུར་བཟང་བེ་དཀར་ཟིག་ལབ་རྒན་ཟིག་ཡོད། དེའི་ལག་ཞྭ་ཆོག་ཟིག་ཆུང་ཆུང་ཟིག་ནོ་ཁུར་གི་ང་དེ་ཟེར་གི། ཁོའི་ཞྭ་འདི་དྲིན་ཅན་ཟིག་ཡིན། ཁོ་ལྷ་ས་སོང་འདིའི་གྲོ་ཁ་སོང་ནི་ཡིན། ལབ་རྒན་ཧོན་ད་སེམས་སྐྱིད་པོ་ཟིག་ཡིན། དེ་ཆི་རེད་ཟེར་ན་ད་ཁམས་ཁོག་ཡ་ར་སོང་ནས་གྲོ་ཁ་སོང་ནས་ལྷ་ས་སོང་ན་ད་ཧ་ར་བལྟས་ན་མགོ་ན་ཐིག་ནག་གཙང་ཞོག་ནི་ཡིན་ན་རྙིང་མ་རེད། ཁོའི་ཞྭ་དམར་བོ་འདི་ནང་མ་དམར་བོ་ཡིན། ཕྱི་མ་སེར་བོ་ཡིན། ཞྭ་ཕྱི་ར་བཟོ་གི་མགོ་ཞྭ་དམར་བོ་ཟིག་གོན་ནས་སོང་ན་དེ་གི་ཨོ་ཞྭ་དམར་བ་ཟིག་རེད་ཟེར། རྙིང་མ་བ་ཟིག་རེད་ཟེར། ཁོ་གྲོ་ཁ་བུན་དུ་བཞིན་གི་གནས་ཚང་བ་གཏོང་གི། ཡ་ར་སོང་མགོ་ཐོག་ན་གསེར་ཏོག་ཡོད་ནི་དགོན་པ་དེ་མོ་ཟིག་ཡིན་ན་ཞྭ་སེར་བ་ཟིག་ཡིན་སོགས་གི་སོང་བའི་ཞྭ་ཕྱི་ར་བཟོ་གི་སེར་ཏི་བོ་མགོ་གོན་ནས་སོང་ན་དེ་གི་ཨོ་འདི་ཞྭ་སེར་བ་ཟིག་རེད་ཟེར་ཐག་ཡིན་གི་ཟིག་དཔེ་བླངས་ན་དེ་མོ་རེད། ད་དེ་མོ་གི་གྲུབ་མཐའ་ཡིན་ནི་རྩ་རི་ཧ་ཐོག་མེད་གི་མོ་ཡོད་མེད་གི། ད་རང་རང་ཚོ་ཡིན་ན་ར། སྟོན་པའི་ན་བཟའ་ཟིག་གྱོན། ཐར་པའི་སྒོར་ཟིག་ཞུགས་ན་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ལོས་ཡོད་དེ། དེའི་ཞོར་གྱི་ཤི་ཟིག་ཤི་མོ་ཤི་བོ་ཤི་མོ་ཐམས་ཅད་ཀྱི་དད་ཟིག་སེམས་ཟིག་ཏུ་སུས་སུས་བསྡད་ན་ཚེ་ཕྱི་མ་ཁྱེད་ལ་རང་གི་རྣམ་སྨིན་མང་བོ་ཁུར་རེ། དཔེ་ལེན་རྒྱུ་ན་འཇིག་རྟེན་འདི་ནས་བུ་ལོན་མང་ང་ཟིག་བླངས་སོང་ནི་ལ་ཁྱད་པར་མེད་གི། དེའི་དུས་ཚོད་ལ་ཧ་ར་དེ་གི་མགོ་སྐྱོབ་རག་རང་གི་མགོ་ར་སྐྱོབ་ནི་མེད་ནི་ཚུལ་དེ་མོ་རེད། དེ་གི་སྟབས་ཀྱིས། གོང་རི་རྒྱལ་མཚན་བཟང་བོ་ར་མ་ཤི་གོང་ནས་དམ་ཆོས་རེམ་ལ་གྱིས། མིང་བྱང་མགོ་ལ་དབང་བསྐུར་བྱེད་རྩིས་མཆིས་གསུངས་པ་རེད། རྣམ་ཤེས་བར་དོ་ཆུ་རྟོག་བཞིན་དུ་འཁྱམས། ཐར་བའི་འདྲེན་པ་དེ་ཀྱང་ཐར་བའི་འདྲེན་པ་དེ་དག་དཀའ་ལས་ཡོད་གསུངས། དཔེ་བླངས་ན་མ་ཤི་གོང་བ་ཆོས་ཟིག་སྒྲུབ་པའི་ཁུར་ཡེད་དགོས་ནི་མ་གཏོགས་ཤི་སོང་ནས་འཕྲོ་གི་ད་མིང་བྱང་ཟིག་བྲིས་དེའི་མགོ་ཁྲིད་ཤོག་ཟིག་བསྐུར་དགོས་དུས་ད་ཚོ་ད་འགོར་སོང་། ད་རྣམ་ཤེས་བར་དོ་ན་ཆུ་རྟོག་བཞིན་དུ་ལ་ལུང་བ་འཁྱམས་མི་སྡོད་མི་འགྱོ་དགོས་དུས་ད་ཚོ་ད་མཐོ་རིས་འདྲེན་པ་དེ་ར་སྐབས་ལས་ཆེ་སོང་ནས། ད་བཙན་ཐབས་སངས་རྒྱས་བླ་མའི་འཕོ་བ་ཟེར་རྒྱུ་ཟིག་ཡོད་གི་མོ་ར། དེ་ར་དད་པའི་ཨ་ལོང་མེད་ན་འདྲེན་པའི་ལྕགས་ཀྱུ་གི་ཐབས་མེད་ཡོད་ནི་མ་རེད། དེ་ཡིན་ན་རང་རང་ཚོ་དགེ་ཚུལ་སློང་ཚོ་ཡིན་ན་ཁྱེད་གྲྭ་ཚང་འདི་ཚོ་ཡིན་ན་ར་རང་གི་ཚུལ་ཁྲིམས་རྣམ་པར་དག་པ་རེ་སྲུང་བ། གྲྭ་ཚང་གི་སྒྲིག་ལམ་རེ་ཚོ་བརྩི་ཡ། ཅིག་ཆོས་ཆེན་ཆེན་ཙི་གེ་ཟིག་ཡིན་ན་ར་ཅིག་ཡར་རྒྱས་ཨེ་འགྱོ་དགོས་ཏེ། ཆུང་ཆུང་ཟིག་ཡིན་ན་ར་ཡི་གེ་ཟིག་སློབ་གྲྭ་ཟིག་གི་ནང་སོང་ཡི་གེ་ཟིག་ག་ཤེས་ན་སངས་རྒྱས་ཀྱི་དགོངས་དོན་ཧ་གོ་རྒྱུ་སླ་མོ་རེད། ཡོན་ཏན་ཟིག་ག་ཟིག་འབྱོར་ན་གྲོང་བ་བུ་མོ་འདི་ཚོ་ཐམས་ཅད་སྙིང་མ་མ་རྗེ། མྱི་ཟིག་ཤི་ན་ཁྱེད་ཚོ་ར་གཏོང་སྒོ་ཡིན། གསོན་ན་ཁྱེད་ཚོ་ར་སྐྱབས་བཅོལ། དེས་ན་ཁྱེད་ཚོ་རང་གི་སེམས་ན། ད་དཀོན་མཆོག་ཟེར་ནོ་འདི་མོ་ཟིག་ཡིན། ཆོས་ཟེར་ནོ་འདི་མོ་ཟིག་ཡིན་བསམ་རྒྱུ་མེད་ན། འདི་ཚོ་ཐམས་ཅད་ལ་སྐྱོབ་བྱེད་ཀྱི་ནུས་པ་གང་ནས་ཡོང་རྒྱུ་རེད། ད་རང་དཀོན་མཆོག་ག་གསོལ་བ་ཟིག་འདེབས་རྒྱུ་ཧ་གི་མེད་ན། དེ་ཚོ་ལ་སྙིང་མ་མ་རྗེ་རེད་ནི། ཁྱེད་རྣམ་པ་ཚོ་ཡིན་ན་དགེ་འདུན་ཚོ་ཡིན་ན་ཐུགས་མཐུན་ཁྲིམས་གཙང་ཟིག་ཡོང་། གཙོ་བོ་ཐུགས་མཐུན་རྒྱུ་གལ་ཆེ། ཐུགས་མཐུན་པའི་སྒོ་ནས་ཐུགས་མཐུན་ཁྲིམས་གཙང་ཟིག་ཡོང་རྒྱུ་དེ་ཚོ་ད་རེས་ང་རང་གི་རེ་བ་ཙམ་ཡིན། ཐམས་ཅད་ལ་ཞིག་ཞུས་ནས། ཐམས་ཅད་ཀྱི་གྲོང་བ་ཚོ་ཡིན་ན་ར་ད་ཁྱེད་ཚོ་འཇིག་རྟེན་གྲོང་བ་ཁག་མེད་གི། འཇིག་རྟེན་གྲོང་བའི་འཁོར་འཚོ་བའི་རྟེན་གཞི་ཟས་ཟོག་སེམས་ཅན་རེད། ཟས་ཟོག་སེམས་ཅན་གྱི་འཚོ་བའི་རྟེན་གཞི་རྩྭ་ཐང་རེད། ན་ནིང་དོ་ཚིགས་ཞག་དུམ་ཚོ་ཡིན་ན་དབྱར་ཁ་མར་ཁ་ཐམས་ཅད་ན་ཁོང་ཆུ་རི་བསྡུས་པའི་ས་ཚོ་ཐམས་ཅད་འཕྲོག་ཐལ། ད་དུང་རིགས་རྒྱག་དགོས་གསོ་ཁྲིད་ཡེད་དགོས་ཟེར་ནས་ཁྱེད་ཚོ་ད་ན་ནིང་དོ་ཚིགས་ཀྱི་ནས་ཙི་གེ་ཟིག་ལྕགས་ཀྱི་ཇེ་མང་འགྱོ་གོ་གི། ད་དེ་ཁག་མེད་ན་ར་ཐང་ཙ་གི་ཙི་གེ་བདེ་གི་ལ་འགྱོ་རྒྱུ་རེད། ད་མཚམས་མཚམས་མ་རང་ལ་གནོད་རྒྱུ་རེད། ད་རང་ལ་འདི་ཡོད། རོགས་ལ་འདི་ར་ཡོད། དཔེ་ལེན་རྒྱུ་ན་ཁྱེད་ཚོ་རང་གི་ནང་གི་ར་ཁ་རྩང་ཁེ་ཉིན་རི་བསྡུས་པའི་ནང་སོ་ཁོན་རྡུང་རེས་ཡེད། ད་ཨ་ཁུ་རྣམ་པ་ཚོ་བར་ཞིག་ག་མི་རྒྱུག་རྒྱུ་ན་ཁྱེད་ཚོ་ར་གསོ་ཁྲིད་ཚུན་ཆད་ར་ཡེད་གི་བསམ་སྐྱིད་པོ་ཡེད་ཚུལ་མོ་དེ་ཚོ་ངོ་རིག་ས་རེད། རང་གི་ནང་ང་རི་སྡེ་བ་གཅིག་རེད། ཧ་ནི་ནང་ཁྱེད་ཚོ་འཇིག་རྟེན་གྲོང་བ་ཚོ་ཁ་དཔེ་ཟིག་ར་ཧ་ནི་ནང་མེ་འོ་ལོ་ནང་ཆགས་ཟེར་ན། ད་འོ་ལོ་ནང་ཆགས་ཟིག་གཏོང་རྒྱུ་ན་ཡག་པ་ཟིག་ཨེ་རེད། ད་དེ་དང་མཚུངས་པ་བཞིན་དུ་ཧ་ནི་ནང་མེ་ཡིན་ན་དེ་ད་གཅིག་རེད་ཟེར་ནི་འཇིག་རྟེན་གྲོང་བའི་ཁ་དཔེ་རེད། དེས་ན་ཕྱིན་ཆད་ཀྱི་རིམ་པ་ཁྱེད་ཚོ་གསར་རུ་ཚོ་ཡིན་ན་རང་གི་རང་བཅག་སྣང་བའི་རིག་པ་བཅག་ད་ང་བུ་རུ་བའི་རྒྱུད་ཟིག་སྐྱིད་པོ་སེམས་མ་ཤ་རེད། ལག་འུ་ཅི་ཁྱོད་དེ་བཟུང་ཡིན། ད་ངས་འདི་ཧ་ར་རྒྱབ་བཏང་ན་ཧ་ར་གསོད་ཐུབ་གི་ར། ང་སུ་ར་མི་ཚུགས་བསམ་ཡི་ད་འུ་ནི་རེད། དེ་སུ་ར་གསོད་ན་ར་ཐང་མོ། དེ་ཡིན་ན་དེ་དགེ་བ་མེད་ནོ་དེ་མོ། ང་མ་ཧ་ར་ཅིག་གསོད་གཏོང་རྒྱུ་ཡིན་ན་ར་ཁྱོད་བུ་ཧྲ་གི་ཟིག་མྱང་ར་བཅག་རྒྱུ་ཡོད་ནི་མ་རེད། ང་མ་གི་གོང་ངན་ཇུས་སུ་བཟུང་བའི་སོང་བཙོན་ཁང་ནང་དེ་དུས་ད་སོ་ད་ཧ་བོ་མ་འགྲིག་ད། ད་ངས་དེ་ལག་ཏུ་འདྲེ་ཟིག་གི་ཁྱེར་ནི་ཡིན་ན་བསམ་ནས་སེམས་མ་དེ་བསམ་རུང་བསམ་མེད་ར་སྡུག་གྱོང་རེ་ཚར་སོང་ནི་རེད། ད་དེས་ན་ཆུང་ཆུང་ཚོ་ཡིན་ན་རང་གི་རང་གི་རིག་པའི་མགོ་རེ་གནོན་ནི་ཆེ། ལོ་ལོན་ཚོ་ཡིན་ན་ཁ་ཏ་ལག་སྦྱང་ཆེ། མ་མཐའ་མིན་ན་ར་རང་གི་ནང་ལྕགས་སྐུའི་འཁྱམས་སུམ་གསོད་རེས་རྡུང་རེས་མ་བྱེད། ད་ང་ཁྱོད་མཛོད་དགེ་ཞག་སྡོམ་པ་ཤ་ཚ་ནི་ཟེར་ན་འདྲ། སེམས་འཁོར་ནི་ཟེར་ན་འདྲ། ཞག་སྡོམ་པའི་གཅིག་གི་སྒོ་གི་གཉིས་ཀའི་སྒོ་གི་ཟེར་ན་ངན་ཟིག་བཤད་ན་ང་ར་སེམས་ན་ཨ་ཡ་ན་ཁུ་ཟིག་ཡོད་གི། ཧྲ་གི་ཟེར་ན་ངི་སེམས་ན་ར་དགའ་བ་ཟིག་ཡོད་གི། དེ་ཡིན་ན་ཁྱེད་ཚོ་ར་དེ་ཚོ་སེམས་མ་བཟུང་། ཕྱིན་ཆད་ཀྱི་ཁྱོད་ཁམས་ཀྱི་ཡིན་ན་ར་ད་མི་མང་སྲིད་གཞུང་གི་ཉིན་འདི་ར་མི་འདྲ་གི། སྤྱི་ཚོགས་རྙིང་བ་ཡིན་ན་སུའི་བུ་སྐྱེས་ན་སུའི་དཔའ་ཡོད་ན་ད་དེ་དེ་དག་པོ་ས་ཙི་ག་ཟིག་འཕྲོག་ན་འཕྲོག་ཐུབ་ཀྱི་རེད། ད་དེང་སང་དེ་མ་རེད། ཁྱེད་ཚོ་ར་ཡིག་རིགས་ར་ཡི་གེ་ནང་གི་བཤད་ཁྲིད་ཡེད་དགོས། བཤད་རྒྱུ་གཏམ་རྒྱུ་ཡོད་ན་མི་མང་སྲིད་གཞུང་རེད། ཡར་བཤད་ན་དེ་བཤད་ན་བཤད་ས་ཟིག་ཡོད་གི། བཤད་ན། ས་གཅིག་གི་མ་ན་དེ་རིམ་པ་རིམ་པ་ཡི་རིམ་པ་གོང་མ་བཟོ་གི། ཡར་བཤད་གི་བཤད་གི་སོང་ན་དེ་རྒྱལ་ཁབ་ཀྱི་ཁྲིམས་ས་དང་མཐུན་པ་ཟིག་རེད། དེ་མ་ཡིན་ན་གསོད་རེས་རྡུང་རེས་ཡེད་རུང་ཚང་མས་མྱི་ཆ་ཟིག་བསད་བཏང་རུང་ང་མ་གི་ཁྱེད་ཆོ་ས་ཐོབ་རྒྱུ་ཅི་ཨ་ཁག་མེད་གི། ཁྱེད་ཆོ་མྱི་བསད་བཏང་ཟིག་མྱི་སྟོང་གི་ཁ་མ་ས་མོ་འདི་མོ་ཟིག་སྟེར་ར་ཟིག་གི་འཇིག་རྟེན་ན་དེ་དཔེ་མེད་གི། དེའི་འཕྲོ་ནས་ར་མྱི་བསད་ནི་འཕྲོ་གི་ར། ཁྱེད་ཚོ་འཇིག་རྟེན་གྲོང་བ་ཁ་དཔེ་ཟིག་ཡོད་ནོ་རེད། ཁྱོད་ལ་མ་བཤད་ནི་མེད། མནའ་མ་མ་བླངས་ནི་མེད། ལམ་ཚིག་རེ་ཁྱོད་བཤད་དགོས་རྒྱུ་མོ། བཤད་དུས་ཡང་ཁ་གི་བཤད་དུས་ཡིན་རྒྱུ་མ་གཏོགས་དེ་དུས་ད་གཟོད་བའི་བཟང་ངན་གི་ཁྱོད་བཤད་རྒྱུ་མ་རེད། དེས་ན་ད་དེ་རིང་ནངས་ཁ་དཀོན་མཆོག་གི་ཐུགས་རྗེ་ཟེར་ན་འདྲ། ཏང་གི་སྲིད་ཇུས་ཡག་པོ་ཟེར་ན་འདྲ། དེ་རིང་ནངས་ཁ་ཨ་ཆོ་ཐམས་ཅད་ལ་བདེ་སྐྱིད་ཟིག་ལྡན། རང་གི་ཆོས་དད་པ་ཡིན་ན་དད་པའི་རང་དབང་ཡོད། རང་གི་རྒྱུད་སྐྱོང་ན་རང་རྒྱུད་སྐྱོང་དབང་ཡོད། ད་འདི་མོ་ཡིན་ན་ཐམས་ཅད་པོ་བདེ་སྐྱིད་ཟིག་ལྡན་འདུག་དུས། རྒྱལ་ཁབ་ཀྱི་སྐྱིད་སྡུག་རེ་འདང་རེ་བརྒྱབ། མྱིས་མྱི་བརྩིས་ན་བླ་མ་ར་དཔོན་པོ་ཟེར་ནོ། ཤིང་གིས་ཤིང་བཅག་ན་ལྷ་ཁང་ར་གསེར་ཁང་ཟེར་ནོ་རེད། དེ་རྒྱལ་ཁབ་འདི་རང་གིས་བརྩི་དགོས་ཀྱི་རེད་མོ། མ་བརྩིས་ན། དེ་ཉིན་འདི་གི་ལ་མོ་ཡི་ཙམ་པོ་ཟིག་ཐོན་སྐད་ཅིག་ར་ཐམས་ཅད་པོ་ཨ་ཧ་ཧོ་བསམ་གྱི་ཟིག་ཡོད་ཀྱི་རེད་མོ། དེ་མ་སོང་བ་ཟིག་ཆེ། ཁྱེད་ཚོ་ཡིན་ན་ར་ཁྱོད་ཁ་མཆུ་མ་ཡེད། གསོད་རེས་རྡུང་རེས་མ་རྒྱག་ཇག་པའི་འཆམ་སུམ་མ་ཡེད། དེ་ཡིན་ན་སྡིག་པའི་བྱ་བ་རེད། ཆོས་གི་སོང་ན་མི་ཧྲ་གི་རེད། འཇིག་རྟེན་གི་སོང་ན་རང་གི་མཐའ་ཡས་པ་ཡོད་ནི་མ་རེད། དེ་ཁྱེད་ཚོ་མགོ་འདྲེན་ཚོ་ར་ཁ་ལེན་ཚིག་རྩི་རེ་ཆེ། ད་སོ་པ་བཤད་ནོ་ཡིན། མྱིས་མྱི་བརྩིས་ན་བླ་མ་ར་དཔོན་པོ་རེད། ཡིན་ན་དེང་སང་རྒྱལ་ཁབ་འདི་རང་ག་རྒྱལ་ཁབ་གང་གི་ནང་ན་གི་སྤྱི་ཚོགས་གང་ལ་ཐོན་འདུག་གི། རང་གི་མགོ་འདྲེན་སུ་ཡིན་པ་དེ་ངོ་ཤེས་པ་ཟིག་ཆེ། དེའི་སྟེང་གི་ཁ་ལན་ཚིག་རྩུབ་རེ་བྱས། དེང་སང་ཡིན་ན་རང་རང་ཚོ་འདེམས་བསྐོ་བྱེད་རྒྱུའི་རང་དབང་ཡོད་གི་མོ། འགོ་བ་དཔོན་པོ་ཟིག་ཡིན་ན་རང་གི་འདེམས་བསྐོ་བྱས་ནི་རེད་མོ། རང་གི་དེ་རྒྱབ་སྐྱོར་ཟིག་ཡིན་ན་མྱིའི་མྱི་ཟིག་ནི་རེད། རང་ག་ར་སྐྱིད་པོ་བདེ་མོ་ཟིག་ཡོང་རྒྱུ་རེད། ཡིན་ན་ཁྱེད་ཚོ་ཡིན་ན་མཛོད་དགེ་ཞང་སྟོན་པ་ཁ་འཆམ་པོ་ཅི་འགྲིག་མོ་ཟིག་བྱས། ཁ་འཆམ་ཅི་འགྲིག་ཟིག་ཡིན་ན། ད་དེ་རི་སྡེ་བ་བས་སང་ཟིག་ཡིན་ན་སྟོབས་དང་ནུས་པ་ཡོད་ནི་ཟིག་ཡིན་ནི། ཁྱེད་ཚོ་ཐམས་ཅད་ཀྱི་ཕྱིན་ཆད་ཀྱི་ཁ་འཆམ་ཅི་འགྲིག་ཟིག་ཡིན་རྒྱུ་སེམས་མ་བཟུང་། ཇག་རྐུན་ཆང་གསུམ་ར་དེ་བྱ་བ་ངན་པ་ཐམས་ཅད་མ་ལས། ང་རང་གི་རེ་བ་ཡིན། ད་ང་མྱིའི་ས་གི་སོང་བའི་དེ་རེ་སོང་ན་ཁྱེད་ཚོ་ས་འདི་གི་སྐྱེ་ནུས་ཉེ་རེད། ང་གི་སྤྱི་ཚོགས་རྙིང་བ་ཞིག་རེ་སོང་ན་ང་གི་བཀོད་རྒྱུ་མཚན་གི་ཁྱིམ་ཟིག་གི་སྐྱེ་ནི་རེད། མཛོད་དགེ་ཞང་སྟོན་དཔོན་ཚང་གི་མྱི་རྒྱུད་ཟིག་རེད། ད་ཞང་སྟོན་དཔོན་ཚང་གི་ང་སྤྱི་ཚོགས་རྙིང་བ་ཟིག་ཡིན་ན་བླ་མའི་ས་གི་བླ་མ་དཔོན་པོའི་ས་གི་དཔོན་པོ་ཡིན་ན་ཆོག་ནོ་རེད། ད་དེང་སང་གི་དུས་སོང་ན་ང་ར་ར་རྒྱལ་ཁབ་ཀྱི་ལས་བྱེད་པ་རེད། ད་ཡིན་ན་ང་མཚམས་མཚམས་མ་སངས་རྒྱས་ཀྱི་བསྟན་པ་འདི་དར་རྒྱུའི་ཆེད་དང་སེམས་ཅན་ལ་བདེ་སྐྱིད་ཟིག་འབྱུང་ན་སེམས་ཅན་གྱི་རེ་འདོད་དེ་སྒྲུབ་པའི་ཡང་ཆོས་ཀྱི་ཚིག་ཡི་བླ་མ་ཡིན་སོང་། དེ་ཡང་རྒྱལ་ཁབ་ཀྱི་ཧ་འཛིན་ཐོག་གོ་བ་བྱུང་ན་དེ་ལ་རྒྱལ་ཁབ་ཀྱི་ལས་བྱེད་པ་ཡིན་ལས་དེ་མོ་ཡིན་ལས་འགྱོ་བོ་ནི་རེད། དེ་ཡིན་ན་ཁྱེད་ཚོ་ཡིན་ན་ར་ད་དེ་རིང་ངས་བཤད་ལས་སོང་ན་སྐྱེ་བའི་ཉིན། དམ་པའི་ལྷ་ཆོས་ཀྱི་དབང་དུ་བཏང་ན་སྐྱེ་བའི་ཉིན་གྱི་དབང་དུ་བཏང་ན་ངས་ཁྱེད་ཚོ་ཁ་བརྡ་དེ་ཡིན་ན་མི་ཆོག་རྒྱུ་མེད་གི། དེ་གི་སྟབས་ཀྱིས་ཁྱེད་ཚོས་ངའི་ཁ་ལན་ཚིག་བརྩི་ན་ཕྱིན་ཆད་ཀྱི་རིམ་པ་དེ་ཚོ་སེམས་མ་རེད།